ཡ་ཡ། ད་ཡང་ད་ཡང་བོད་ཕྱི་ནང་གཉིས་བོད་མི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་2020གི་སྤྱི་ཟླ་12ཀྱི་ཚེས་19ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་བདུན་ཕྲག་བརྒྱད་རིང་ལ་ཡང་ཨ་ནི་ང་ཚོ་ད་བོད་སྤྱི་པའི་རྩ་དོན་ནས་བྱས་བྱས་ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་དེ་ཚོའི་ཁྱོན་ཡོངས་ཀྱི་གནས་སྟངས་སྒང་ལ་ཡང་ཨ་ནི་བཀའ་མོལ་ཞུས་པ་རེད། ད་ད་རིང་ཨ་ནི་ངའི་གི་ད་ཅིག་གི་ད་ལྟ་བར་དུ་སྤྱི་པའི་ལས་དོན་ག་རེ་ག་རེ་བྱས་ཡོད་རེད། ཨ་ནི་འགན་ག་རེ་ག་རེ་འཁྱེར་ཡོད་རེད། སྐབས་དེ་དུས་ཙམ་པ་ལས་ཀ་བྱེད་སྟངས་དེ་ག་འདྲ་བྱས་ཡོད་རེད། དེའི་སྐོར་ལ་ཞུ་ཡ་ཡིན། ད་དེ་ཞུ་དགོས་ཡ་དེ་ཡང་ངས་དེ་ཅིག་སྤྱི་ཚོགས་ནང་ཅིག་ཞབས་ཕྱི་ཞུས་བྱས་ཞེ་པོ་ཅིག་བྱས་བཞག་ཡོད་ཟེར་སྒོར་ཤོར་བཤད་ཡ་དང་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་མ་རེད། ངས་དེ་ཅིག་ཞུས་པ་ཡིན་ན། ད་རྣམ་པ་ཚོ་གིས་སོ་སོའི་གི་འོས་བླུག་ས་གི་འོས་མི་དེ་སུ་ཡིན་མིན། ད་ལྟ་བར་དུ་ཁོ་རང་གིས་སྤྱི་པའི་གི་འགན་འཁྱེར་བའི་སྐབས་སུ་ལས་ཀ་ག་འདྲ་ག་འདྲ་བྱས་འདུག་བྱེད་སྟངས་ག་འདྲ་བྱས་འདུག་དེའི་རྒྱབ་ལོགས་བསམ་བློ་བཏང་སྟངས་ག་འདྲ་བཏང་འདུག་དེ་ཚོ་མཁྱེན་ཡག་གི་ཆེད་དུ་ཡིན། མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས་འདུག་བྱས་ནས་འགྲོ་ཡ་ཡིན་པ་ཅིག་ལ་ཡ་གཞི་བཞག་ས་ཞིག་འདུག་ཟེར་རག་གི་རེད། དེ་ཡིན་པའི་སོང་ཙང་ཞུ་གི་ཡོད། ད་རྩ་བའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ངའི་སྐོར་ལ་ཡ་ག་ལ་གང་འཚམ་ཅིག་ཤེས་བསྡད་ཡོད་རེད། ཡིན་ནའི་ད་ལྟ་བར་དུ་བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་ལ་ཡ་དོ་སྣང་ཞེ་དྲག་བྱུང་མེད་པ། ད་ད་ལྟའི་སྐབས་སུ་ནི་ཅིག་དོ་སྣང་ཤུགས་ཆེན་པོ་གནང་བསྡད་མཁན་གྱི་རིགས་དེ་དེ་ཡང་ངའི་སྐོར་ལ་ཡ་ཞེ་དྲག་རྒྱུས་ཡོད་མ་རེད། དེ་ཡིན་པའི་སོང་ཙང་ཨ་ནི་ཁྱེད་རང་ཚོས་ང་ལ་ཡ་སྲིད་སྐྱོང་གི་འགན་བསྐུར་བ་ཡིན་ན། ཨ་ནི་ཁོ་རང་སྐོར་ལ་ཡ་ཨོ་ང་ཚོའི་སྲིད་སྐྱོང་འདི་དེ་འདྲ་ཅིག་རེད། ངས་ཁོ་རང་སྐོར་ལ་ཡ་ཤེས་ཀྱི་ཡོད་ཟེར་ཡ་ཅིག་དེ་འདྲ་ཅིག་གི་གནས་སྟངས་ཅིག་སེམས་ནང་བག་ཆགས་བཞག་ཐུབ་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ཞུ་ཡ་དེ་འདུག་ཟིན། ད་ང་སྐྱེས་ས་འཚར་ས་དེ་སྦེལ་ཀོབ་གཞིས་ཆགས་རེད། ངའི་པཱ་ལགས་མིང་ལ་ཡ་བློ་བཟང་སྙན་གྲགས་ཟེར་གྱི་ཡོད་རེད། ཨ་ནི་ཨ་མ་ལགས་མིང་ལ་ཡ་མཚམས་ལགས་ཟེར་གྱི་ཡོད་རེད། འོ་འདུག་བྱས་བྱས་ད་ང་ཚོ་སྤུན་ཀྱག་དགུའི་ནང་ནས་ཨ་ནི་ང་གསུམ་པ་དེ་ཆགས་བསྡད་ཡོད། དེ་འདྲ་རེད། ད་སྐྱེས་ཚེས་དེ་ག་དུས་རེད་ཟེར་བ་ཡིན་ན་ད་དེ་ཡང་ཏོག་ཙམ་རྙོག་དྲ་ཚ་པོ་རེད། ང་ཚོའི་གི་མི་ཐོག་གོང་མ་ཚོ་མང་ཆེ་ཅིག་སོ་སོའི་སྐྱེས་ཚེས་ཟེར་ཏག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 ་ཅིག་བཤད་ཀྱི་ཡོད་མ་རེད། ད་ལོ་ཟླ་ག་རེ་རེད་ཟེར་ལབ་པ་ཡིན་ན་ལོ་ཟླ་རྟ་རེད། ཞོན་ཟླ་དེ་རེད། ཨ་ནི་གཟའ་ག་རེ་འཁེལ་བ་རེད་ཟེར་ན་ཕལ་ཆེར་གཟའ་སྤེན་པ་ཅིག་སྐྱེས་ཡིན་ས་རེད། ག་རེ་ཟེར་ན་མིང་ཁོ་རང་སྤེན་པ་ཚེ་རིང་བཏགས་བཞག་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ད་འདི་ཤེས་ཀྱི་ཡོད་རེད། བྱས་ཙང་ད་ལོ་ཟླ་རྟ་ཡིན་དུས་1966གི་ཕལ་ཆེར་ལོ་མཇུག་འགྲོ་གི་ཡང་མིན་ན་67གྱི་ལོ་འགོ་དུ་བ་ཅིག་ལ་ཡང་སྐྱེས་མེད་འགྲོ་བསམ་བསམ་རེ་ཞིག་འདུག་ཡིན་ནའི་སྐྱེས་ཚེས་ཏག་ཏག་ཤེས་ཀྱི་ཡོད་མ་རེད། དེ་ནས་ད་ད་ལྟ་རྒྱ་གར་ནང་རེ་ཇི་སི་ཊ੍ރེ་ཤན་སར་ཊི་ཕི་ཀེ་ཊི་ཟེར་ནས་ང་ཚོས་སྐྱབས་བཅོལ་བ་དེ་གས་དེ་དེབ་སྐྱེལ་ཅིག་བྱེད་དགོས་པ་རེད་བ། རྒྱ་གར་གཞུང་ལ་ཡ། དེ་དེབ་སྐྱེལ་བྱས་པའི་དུས་ཚོད་དེ་ང་མཐོ་སློབ་ཕྱིན་ཚར་བ་རེད། མ་ཌ་ར་སི་ལ། ངས་ང་ཕྱིན་པའི་རྗེས་སུ་དེབ་སྐྱེལ་བྱས་པའི་སོང་ཙང་ངའི་སྤུན་ཀྱག་འོག་མ་དེ་གིས་ཨ་ནི་སྐྱེས་ཚེས་དེ་1963ཟེར་ནས་བརྒྱབ་བཞག་བཞག་དེ་དུས་དེ་ཡང་ལོ་རྒན་པ་ཆགས་པ་རེད། ལོ་ཁ་ཤས་ཅིག་རྒན་པ་ཆགས་བྱས། ད་ཨར་སི་ནང་ལ་1963འཁོད་བསྡད་ཡོད་རེད། ཨའི་སི་ནང་ལ་63འཁོད་བསྡད་ཡོད་དུས། ད་ལྟ་ཕྱི་སྐྱོད་ལག་ཁྱེར་འདི་ཚོའི་ནང་ལོགས་ལ་63འཁོད་བསྡད་ཡོད་དུས། ད་ངས་ཆ་ཚང་ཅིག་63ཟེར་བྱས་ནས་འདུག་བྱས་ནས་བཀོད་བཞག་ཡོད། ད་ནི་ནང་དེ་འདྲ་ཞིག་རེད། ངའི་སྐྱེས་ཚེས་སྐོར་བཤད་དགོས་བྱུང་ན། ད་དེ་ནས་ཆུང་ཆུང་སྒང་ནས་གང་ལྟར་ནང་མི་མང་པོ་ཡིན་པའི་སོང་ཙང་། ཨ་ནི་ཅིག་ནང་ལ་ཡང་འགན་འཁྱེར་ཡ་དང་དེ་ཚོ་ཅང་དེ་ད་མང་ཐག་ཆོད་འཁྱེར་དགོས་ཀྱི་རེད། ཨ་ནི་སོ་སོའི་ཆུང་ཆུང་སྒང་ནས་གཤིས་ཀ་དེ་ག་རེ་ཡོད་ཟེར་ན། རྒན་པ་ཚོས་སྐད་ཆ་བཤད་བསྡད་པའི་སྐབས་དེ་ཟུར་ལ་བསྡད་བྱས་ཉན་དགའ་པོ་ཞེ་དྲག་ཡོད། ཁོ་ཚོས་ཅིག་བོད་ཀྱི་ལོ་རྒྱུས་བཤད་ཡ་དང་། ལྷག་པར་དུ་ངའི་པཱ་ལགས་ལྟ་བུ་ཕྱིན་པ་ཡིན་ན་ལོ་17ནས་ཕྱིན་ནས་ཨ་མདོ་ལུང་པ་ནས་ཡར་ཡོང་བྱས་ནི་ལྷ་ས་ཁུལ་སླེབས། ཨ་ནི་གདན་ས་ཚོ་འགྲོ་སྟངས་རེད། ཨ་ནི་དུ་བ་ཀ་ལོན་སྦུག་དུ་བ་ཡང་ཅིག་གྲྭ་ཚང་གི་ཚོང་རྒྱག་ཡ་དང་དེ་འདྲས་བྱས་ནས་ཕྱིན་བྱས། ཨ་ནི་ཡང་བོད་སྐོར་ལ་ཡ་གནས་ཚུལ་ཁག་གང་འཚམ་ཅིག་གོ་བསྡད་ཀྱི་ཡོད། ཨ་ནི་གོང་ས་མཆོག་ཆིབས་བསྒྱུར་གནང་བའི་སྐབས་དེ་བ་ཡང་གཡས་གཡོན་གྱི་ཅིག་ངོ་ཤེས་པ་དེ་འདྲས་མང་པོ་ཅིག་རྒན་པ་དེ་འདྲས་ཕེབས་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ཡང་བཀའ་མོལ་མང་པོ་གནང་གི་རེད། དེ་འདྲས་བྱས་བྱས་ད་བོད་ཐོག་ལ་ཡ་སོ་སོའི་ལུང་པའི་སྐོར་ལ་ཡ་དོ་སྣང་ཡོང་སྟངས་འདྲ་པོ་དེ་འདུག་སེ་རེད། ཨ་ནི་ཆུང་ཆུང་སྒང་ནས་པཱ་ལགས་ཀྱིས་དེ་གསུངས་བཞུགས་རེད། ད་ཁྱེད་རང་ཡང་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡ་ ནི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་བར་འགྲོ་དགོས་རེད་ད། བོད་གཞུང་གི་ལས་ཀ་བྱེད་དགོས་རེད་ད་ཟེར་ནས་འདི་གསུངས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་ཕ་མ་ལས་ཁས་ལེན་ཟེར་བ་འདི་ད་ག་རང་རེད། གཞུང་མང་སློབ་སྦྱོང་ཐོན་པ་ཡིན་ན་ཨ་ནི་བོད་སྤྱི་པའི་ཞབས་ཕྱི་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་དཔུང་འདེགས་ཞུ་གི་ཡིན་ཟེར་ནས་ད་འདི་དམ་བཅའ་བཟོ་འདྲ་ཞིག་རེད། དེ་ཡིན་དུས་ད་ལྟ་བར་དུ་འདི་ལ་འགྱུར་བ་མེད་པ་བྱས་བྱས་གནས་སྟངས་འདྲ་བོ་དེ་འདུག་ཕྱིན་ནས་གནས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ནས་ང་ཆུང་ཆུང་སྐབས་ལ་ཡ་ཆོས་གྲོགས་རྒན་པ་དང་ཨ་ཅག་རྒན་པ་གཉིས་ཀ་དམག་སྒར་ཕྱིན་པ་རེད། དེ་ན་དེ་བྱེད་དུས་ང་ནང་ལ་ཡ་རྒན་ཤོས་འདྲ་བོ་ཆགས་ཀྱི་ཡོད་དུས་ད་ང་དང་ངའི་འོག་མ་དེ་བས་དེ། ཚང་མ་ལོ་ད་ནང་གི་ལས་ཀ་བྱེད་ཡ། ད་སྐབས་དེ་དུས་འདྲ་བོ་ཕྱིན་པ་ཡིན་ན་ད་དེང་སང་ནང་བཞིན་གྱི་ཆུ་ཀ་ལ་དེ་འདྲ་ཡོད་མ་རེད་པ། དེ་མེད་དུས་ཙམ་པ་ལ་ཡ་ཆུ་དབོར་ཡ་ཁོ་རང་ལ་ལས་ཀ་དཔེ་མང་པོ་རེད། ཞོགས་ཀས་ཆུ་ཚོད་4་པ་5་པ་ནས་བྱས་བྱས་འགྲོ་དགོས་ཡ་དེ་འདྲ་ནས་ནང་རེད། ཨ་ནི་ད་སོ་ནམ་འདེབས་ལས་ཀྱི་ཞིང་ཁའི་ལས་ཀ་ད་ལོ་མང་པོ་བྱས་པ་རེད། ལོ་མང་པོ་བྱས་པ་ཙམ་དུ་མ་ཟད་པའི་སོ་ནམ་འདེབས་ལས་སྐོར་ལ་ཡ་ད་ཕྱིས་སུ་ཡིན་པ་ཡིན་ན་དེ་ཚོར་དོ་སྣང་སྤྲད་བྱས་རྒྱུས་ལོན་ག་ལ་གང་འཚམ་ཅིག་ཡོད་དེ་རེད། ཨ་ནི་ནང་ལས་ད་ཚང་མ་བྱེད་དགོས་རེད། ང་ཚོ་སྤུན་ཀྱག་ནང་ཁུལ་ཕར་ཚུར་ལས་བགོ་བཤའ་བརྒྱབ་བྱས། ཕ་ཆུ་འོ་མ་འཇོ་ཡ་ནས་བྱས་བྱས་འདུག་བྱས་བྱས་ང་ཚོ་ལས་ཀ་མང་པོ་ཅིག་བྱས་མྱོང་གི་རེད། དེ་ཡིན་བསམ་པ་གཞིས་ཆགས་ནས་སྐྱེས་ནས་འཚར་ལོངས་བྱུང་། ཨ་ནི་དཔལ་འབྱོར་གྱི་གནས་སྟངས་ནི་ད་སྐབས་དེ་དུས་མི་མང་མང་ཆེ་བ་ཅིག་དཔལ་འབྱོར་གནས་སྟངས་སྐྱོ་པོ་རེད་པ། གང་ཡོད་པ་དེ་གའི་ཚང་མ་ལོ་ད་བོད་ལ་ལྷག་ཕྱིན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ནི། དུ་བ་སླེབས་དེ་ང་ཚང་མ་ལོ་དཔལ་འབྱོར་གནས་སྟངས་སྐྱོ་པོ་རེད། དེ་ནང་བཞིན་ང་ཚོའི་སྐྱོ་པོ་རེད། དུག་ལོག་ཚོ་ཡིན་ནའི་ད་ལྷན་པ་བརྒྱབ་བྱས་གོན་ཐེངས་མང་པོ་ལྷན་པ་མང་པོ་བརྒྱབ་བྱས་ད་གོན་ཚར་བ་རེད། ངོ་དེ་འདྲའི་གནས་སྟངས་འདྲ་བོ་བྱས། ཨ་ནི་སློབ་གྲྭའི་ནང་ལ་ཡང་ཕྱིན་པའི་སྐབས་སུ་ད་ཆུང་ཆུང་ནས་འཛིན་གྲྭ་གཉིས་པ་གསུམ་པ་ནས་བྱས་བྱས་དུ་བ་སློབ་གྲྭའི་གི་ཅིག་འོ་མཛོད་བྱེད་ཡ་དང་། ཨ་ནི་དེ་ནས་འཛིན་གྲྭ་དགུ་པའི་གི་ཕལ་ཆེར་ལོ་ཕྱེད་དུ་བ་བྱས་ནས་ཨ་ནི་སློབ་གྲྭའི་གི་སྤྱི་ཁྱབ་རྒན་བདག་འདུག་བསྐོས་བྱས། ལོ་གསུམ་དང་ཕྱེད་ཀ་ཞིག་སློབ་གྲྭའི་གི་སྤྱི་ཁྱབ་རྒན་བདག་གི་འགན་འཁྱེར་བ་རེད། འདུག་བྱས་ནས་བྱེད་ཡ་དང་ཨ་ནི་འཛིན་གྲྭ་12ཀྱི་ཡིག་ཚད་བཏང་པའི་སྐབས་ད་ང་ཚོ་1980ལོ་ལ་ཡ། ཨ་ནི་འཛིན་གྲྭ་12ཡིག་ཚད་བཏང་དུས་དེའི་ལོ་དེ་བོད་པའི་སློབ་གྲྭ་ཚང་མའི་ནང་ལོགས་ནས་ད་སོ་སོ་ཨང་ཀི་དང་པོ་འདྲ་བོ་ཞིག་ཐོན་པ་བྱས། དེ་ཡིན་དུས་ཨ་ནི་བོད་སློབ་འཛིན་ཚོགས་ནས་སློབ་ཕྲུག་15ཅིག་ལ་ཡ་ཤེས་ཡོན་རོགས་རམ་ཞིག་གནང་གི་ཡོད་རེད། དེ་དང་ཨ་ནི་སློབ་གྲྭའི་སྐབས་ལ་ཡ། དགེ་རྒན་དངོས་གནས་དྲང་གནས་ཅིག་ཡག་པོ་ཞེ་དྲག་ཐོན་ཡོད། ཁོང་རྣམ་པ་ཚོའི་བཀའ་དྲིན་བརྟེན་ནས་རེད། སོ་སོའི་ཅིག་ཧུར་ཐག་པ་ཐག་འདྲ་བོ་བྱས་འདུག་བྱས་བྱས། འཛིན་གྲྭ་12ཀྱི་ནི་སློབ་གྲྭའི་ཡིག་རྒྱུགས་དེ་ནང་བོད་སློབ་གྲྭ་ཚང་མ་ནང་ལོགས་ནས་ཨང་ཀི་དང་པོ་རེ་ཐོན། མཐོ་སློབ་ཏུ་ཕྱིན་འགྲོ་ཡ་འགོ་ཚུགས་རེད། མཐོ་སློབ་དེ་ད་མ་ར་སི་ད་མ་ར་སི་ཀྲི་སི་ཊན་ཀོ་ལེཇ་ཕྱིན་ནས་ཡེ་ཤུ་གི་མཐོ་སློབ་ཆགས་ཡོད་རེད། འོ་དེའི་ནང་ལ་ཡ་ད་ཕལ་ཆེར་མ་ར་སི་ནང་ནས་སྐད་གྲགས་ཆེ་དྲགས་ནང་ནས་རེད་ཤག་ད་ང་ཚོ་འཛུལ་བའི་སྐབས་དེ་ང་ཚོ་འཛིན་གྲྭ་གཅིག་པ་ད་ཕྲུ་གུ་བཞི་ཞིག་ཡོད་རེད། ང་ཚོ་དཔལ་འབྱོར་རིག་པའི་སྒང་ལ་ཡང་ང་དང་ངའི་རོགས་པ་གཅིག་དཔལ་འབྱོར་རིག་པའི་སྒང་ལ་སློབ་སྦྱོང་བྱས་པ་རེད། ཨ་ནི་ང་དང་ཡང་ང་ཚོ་གྲོགས་པོ་གཞན་པ་གཉིས་ཨང་རྩིས་ནང་ལ་ཡང་འདུག་བྱས་བྱས་ང་ཚོ་མཐོ་སློབ་ནང་ཕྲུ་གུ་བཞི་མ་གཏོགས་ཡོད་མ་རེད། སྐབས་དེ་དུས་ཨ་ནི་མ་ར་སི་མཐོ་སློབ་གཞན་པ་ལོ་ཡོ་ལ་ཀོ་ལེཇ་ཟེར་ཡ་དེ་ནང་ཕྲུ་གུ་གཉིས་ཡོད་རེད། འདུག་བྱས་བོད་པ་དྲུག་མ་གཏོགས་ཡོད་མ་རེད། ཨ་ནི་དེ་ནས་མར་མ་གིའི་Children's Garden School ཅན་དེ་ལ་ཕྲུ་གུ་ཆུང་ཆུང་དེ་འདྲ་ཡང་མོན་གྷོ་དང་ཀོ་ལི་གྷལ་དང་དེ་བ་ནས་ཅིག་ཡེ་ཤུའི་སློབ་གྲྭ་ཅིག་ནང་ལ་ཡང་བོད་པའི་ཕྲུ་གུ་50་60བྱས་དེ་ལ་འགན་འཁྱེར་མཁན་རྒན་དངོས་གྲུབ་ཚེ་རིང་ལགས་དང་ཁོ་ཚོ་བཟའ་མི་གཉིས་བྱས་འདུག་བྱས་ནས་འདུག་སེ་མ་གཏོགས་ཅིག་གིས་ཨ་ནི་མ་ར་སི་ལ་སུ་དྲག་ཚོང་པ་ཁ་ཤས་ཅིག་ཡོད་རེད། འོ་འདུག་བྱས་ནས་མ་ར་སི་ལ་སློབ་སྦྱོང་བྱས། ད་མ་ར་སི་ལ་སློབ་སྦྱོང་བྱས་པའི་སྐབས་སུ་བོད་སློབ་འཛིན་ཚོགས་ཀྱི་ཤེས་ཡོན་གྱི་རོགས་རམ་འདི་གཅིག་པུ་བཏང་ཡོང་གི་འདུག་ལོ་གཉིས་པ་ཟེར་བ་ནས་ཤེས་རིག་ལས་ཁུངས་ཞུས་བྱས་ཤེས་རིག་ལས་ཁུངས་ནས་ཕྱག་ལས་ཕྲན་བུ་ཞིག་གནང་བ་རེད། དེ་ག་ནང་བཞིན་བྱས་ནས་འཇར་མ་ནི་ནས་ཨ་མ་བེ་གར་ཟེར་མཁན་ཅིག་ཁོ་རང་གིས་ཏོག་ཙམ་ཅིག་རོགས་བྱས་པ་རེད། ཡིན་ནའི་དེ་ཚོ་གཅིག་པུ་གིས་ཡང་འདང་ཡ་མེད་དུས་ཙམ་པ་ལ་ཡ་ཨ་ནི་ལོ་གཉིས་པ་ཟེར་ནས་ཨ་ནི་ཟ་ཁང་ཞིག་ནང་ལ་ཡ་དགོང་དག་མཚན་ཆུ་ཚོད་7པ་ནས་བྱས་ཏེ་11བར་དུ་ཨ་ནི་ཟ་ཁང་ཞིག་ནང་ལ་ཡ་ལས་ཀ་བྱས། འོ་འདུག་བྱས་བྱས་གང་ལྟར་མཐོ་སློབ་ལོ་གསུམ་དེ་རིང་ག་ལ་ཡ་ནང་ནས་ད་དཔལ་འབྱོར་མཐུན་རྐྱེན་སྦྱར་ཡ་ཁག་པོ་ཞེ་དྲག་རེད། དབུགས་མང་པོ་གསོ་དགོས་པ་རེད་པ། ཁག་པོ་ཞེ་དྲག་རེད། དེ་ནང་ནས་ད་དངུལ་ཕལ་ཆེར་སྐར་མ་ཕྱེད་ནས་མེད་ཟེར་བྱས་ནས་བཤད་པ་ཡིན་ནའི་འགྲིག་གི་ཡོད། ད་དུང་ནང་ལ་ཡ་ད་ཕྲུ་གུ་གཞན་པ་ཚོ་མཉམ་པོ་འཁྱེར་འགྲོ་ཡ་དུག་ལོག་བཟོ་རོགས་དེ་དུས་ད་ཁོང་ཁེ་བོ་རེད། ད་འདི་འདྲས་བྱས་བྱས་བྱས་པ་རེད། ཨ་ནི་མཐོ་སློབ་འགྲིམ་བཞིན་པའི་སྐབས་དེ་ལ་ད་འདི་གའི་ཚང་མ་བྱེད་བཞིན་པའི་སྐབས་དེ་ལ་ཨ་ནི་བོད་ནང་ལ་ཡང་1987ལོ་ལ་ད་ད་ལྟ་དགུ་བཅུ་གསུམ་ཟེར་ཡ་ཚོགས་པ་བཙུགས་བྱས། 87གྱི་ཕྱི་ཟླ་9པ་10པ་དང་88ཀྱི་ཕྱི་ཟླ་3པའི་ནང་ལ་ཡང་ཨ་ནི་ལྷ་ས་ལ་མི་མང་ཚོ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བྱས། ཨ་ནི་སྐབས་དེ་དུས་ཨ་ནི་ལྷོ་སྤྱི་སྐུ་ངོ་བསྟན་པ་ལགས་དང་ཨ་ནི་སྤྱི་འཐུས་སྐུ་ངོ་བསྟན་པ་ལགས་ཁོང་ཚོ་མར་ཕེབས་བྱས་ལས་འགུལ་སྤེལ། ང་ཚོ་སུད་ཚོང་ཚོགས་པ་དང་དེ་ཚོ་ཕར་ཚུར་འབྲེལ་བ་བྱས་བྱས། འོ་འདུག་བྱས་བྱས་ད་མ་དྲ་སི་ནང་ལ་ཡང་ལོ་མང་པོ་ཅིག་ཨ་ནི་ལས་འགུལ་སྤེལ་མ་མྱོང་མཁན་དེ་གས་དེ་ད་ང་ཚོ་བསྐྱར་དུ་སྤེལ་བྱས། ཨ་ནི་དེ་ལ་ཡང་འགོ་ཁྲིད་ཡ་དེ་ང་ཚོ་ཕ་གིའི་སྒྲིག་འཛུགས་ཟེར་དམིགས་སུ་བཀར་མེད་པའི་སོང་ཙང་པོ་ཏི་ཆེ་རི་ལ་ཨ་ནི་བཀའ་ཐང་རིན་པོ་ཆེ་གིས་སྣེ་ཁྲིད་པའི་གི་རང་བདེན་ཚོགས་ཆུང་ཞུ་བ་རེད། ཡིན་པའི་སོང་ཙང་ཨ་ནི་རིན་པོ་ཆེ་གིས་ཚོགས་གཙོ་གནང་། ངས་དྲུང་ཆེའི་འགན་འདྲ་བོ་ཞིག་འཁྱེར་བྱས་འདུག་བྱས་ནས་ང་ཚོ་ད་མ་དྲ་སི་བ་ལ་ལས་འགུལ་སྤེལ་ཡ་ཚོ་ཡག་ཐག་ཆོད་བྱུང་། ཨ་ནི་མ་དྲ་སི་གི་པུ་ལིས་ཀོ་མི་ཤི་ནར་དང་དེ་ཚོ་ང་ཚོ་ཅིག་གྲོགས་པོ་ཆགས། WI དེ་བ་རམ་སིང་ཞུ། ཨ་རབ་དཔོན་པོ་ཆེ་རིང་ཅིག་ཁོ་རང་རྗེས་ལ་ཡ་ཏ་མིལ་ནཱ་ཌུ་གི་Director General of Police ཆགས་པ་རེད། སྐབས་དེ་དུས་ང་ཚོ་ཅིག་ངོ་སོ་འདྲ་པོ་བྱས་ཏེ། རིན་པོ་ཆེ་ང་ཚོ་འདུག་སེ་ནས་ཞུ་གཏུག་བྱས་ད་འགྲོ་བའི་སྐབས་སུ། ལས་འགུལ་སྤེལ་བའི་སྐབས་སུ་པུ་ལིས་ཀྱིས་མོ་བཱས་བཏང་ཡོད་རེད། འོ་དེ་ཚོའི་ནང་ལ་ང་ཚོ་ལས་འགུལ་བ་ཚོ་ཞུགས། ང་ཚོ་མི་མང་དངོས་སུ་གལ་མེད་དུས་ཙམ་པ་ད་ཏ་མིལ་ནཱ་ཌུ་ནང་ལ་ཡོད་བསྡད་པའི་གི་སོ་ལར་ཚོང་པ་དེ་ག་དེ་ཨ་ནི་མཉམ་ཞུགས་བྱས་རྗེས་སོ་ལར་ཚོང་པ་དེ་ཚོའི་རྗེས་ད་རིན་པོ་ཆེ་ཁྱེད་གཉིས་ནི་ཡང་དམིགས་བསལ་གྱི་ད་ཁྱེད་གཉིས་མི་མང་ཟེར་ན་རེད། ག་རེ་ཟེར་ན་ང་ཚོ་རེད། ད་ང་ཚོ་སོ་ལར་ཚོང་གི་ཚོང་པའི་གི་ཁྲོམ་ས་དེ་ཚོ་དཀའ་ངལ་ཆེན་པོ་འདུག་བྱས་རྗེས་ཡང་ཁྲོམ་ས་དེ་ག་དེ་རོགས་བྱས་ཕྱིན་བྱས་རིན་པོ་ཆེ་རེད། ཨ་ནི་ང་རེད། ད་ནང་བཞིན་ངའི་རྩིས་གཅིག་པ་དེ་ཚོ་ང་ཚོ་མར་ས་གནས་མང་པོ་ཅིག་ལ་ཕྱིན་བྱས། DGP གི་ཕྱག་བྲིས་ཅིག་གནང་། འོ་འདུག་བྱས་ནས་ང་ཚོ་ས་གནས་ཏ་མིལ་ནཱ་ཌུ་གི་ཡང་ས་ཁུལ་ཁག་ཅིག་ལ་ང་ཚོས་ཀྱི་ད་ཅིག་སོ་ལར་ཚོང་མཁན་གྱི་དཀའ་ངལ་སེལ་ཐུབ་པ་དེ་འདྲ་བྱུང་ཡོད་རེད། མཐོ་སློབ་ཀྱི་སྐབས་ལ་ཡ་ཨ་ནི་གཅིག་འདི་ད་ལྟ་Nigerian Tibet Friendship Association ཟེར་ད་མི་རིགས་ད་ནཱི་ཇི་རི་ཡ་ནས་ཨ་ཧྥེ་རི་ཀའི་ལུང་པ་ནས་ཡིན་པའི་ཁོང་ཚོའི་གི་སློབ་ཕྲུག་དང་བོད་པའི་སློབ་ཕྲུག་གི་མཐུན་གྲོགས་ཚོགས་པ་དེ་འདྲ་བཙུགས་བྱས་དེའི་དྲུང་ཆེ་གི་འགན་འཁྱེར། དེ་ནས་ཕྱིན་གང་ལྟར་མཐོ་སློབ་སྐབས་ནས་སྤྱི་ཚོགས་འགན་ག་ལ་གང་འཚམ་ཅིག་ཏུ་འཁྱེར་བྱུང་བ་རེད། དེའི་རྗེས་ལ་ད་ལོ་ཤས་ཅིག་རིང་ལ་ཨ་ནི་ད་སྤུ་གུ་མང་པོ་ཡོད་པའི་སོང་ཙང་སྤུན་ཀྱག་མང་པོ་ཡོད་པའི་སོང་ཙང་ཨ་ནི་ཡང་ཁོང་ཚོའི་གི་ཅིག་བདེ་བ་སྡུག་བསྔལ་ལྟ་ཡག་གི་ཆེད་དུ་ད་སོ་སོའི་སྒེར་གྱི་ལས་ཀ་བྱས་ནས་བསྡད། དེ་ནས་1994ལོ་ལ་ཨ་ནི་མདོ་སྨད་དབུས་རྒྱུན་ལས་ནང་ལ་ཡང་བདམས་པ་རེད། དེ་ཡང་ད་ཚོགས་འདུ་ཞིག་ནང་ལ་ཡང་ཁ་གཏད་མ་ཚུགས་སྐད་ཆ་བཤད་པ་རེད། རྩིས་ཀྱི་སྐོར་ལ་སྐད་ཆ་བཤད། ཨ་ནི་ངས་སྐད་ཆ་བཤད་པའི་རྗེས་ལ་ཡང་ད་དེའི་སྐོར་ལྷིང་འཇགས་འདྲ་བོ་ཅིག་ཕྱིན་པའི་སོང་ཙང་ལམ་སང་དྲུང་ཆེ་བདམས། ད་འདི་ལོ་གསུམ་ཅིག་འགན་འཁྱེར་བ་རེད། 94ནས་99བར་དུ། འདིའི་འགན་འཁྱེར་བའི་སྐབས་སུ་བསམ་བློ་བཏང་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ཡིན་ཞུས་པ་ཡིན་ན། ད་ང་ཚོ་རྒྱུན་ལས་ནང་ལ་ཡང་སླེབས་དུས་ཙམ་པ་ལ་ཡང་ད་ལོ་ཆུང་ཤོས་ང་རེད། གཞན་པ་ངའི་རོགས་ཚང་མ་ལོ་ད་རྒན་པ་ཤ་སྟག་རེད། དེ་ཡིན་དུས་ཅིག་དེ་སྔོན་ནས་གནས་ཆུང་སྤྱན་འདྲེན་ཞུས་བྱས། ཨ་ནི་བོད་ཆོལ་ཁ་གསུམ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་དགོས་འདུག་ཞེས་བྱས་བཀའ་ལུང་དེ་འདྲ་ཕེབས་བསྡད་པ་ཡོད་བསྡད་པ་དེ་ད་ངས་དེ་དུས་ཞུ་བ་ཡིན། ང་ཚོ་བཀའ་ལུང་འདི་ད་སྤྱན་འདྲེན་ཞུ་མཁན་ད་ང་ཚོ་རེད་དེ། ཡིན་ནའི་ད་འདི་ཆོལ་ཁ་གསུམ་གྱི་མི་མང་བརྟན་བཞུགས་ཕུལ་དགོས་ཀྱི་ད་ང་ཚོ་ཆོལ་ཁ་གཞན་པ་ཚོ་ལ་ཡང་འབྲེལ་བ་བྱས་བྱས། ད་ལས་བཟང་པོ་བྱ་བ་བཟང་པོ་ག་རེ་སྒྲུབ་དགོས་ཀྱི་ཡོད་ནའི་དེ་གའི་ཚང་མ་ལོ་ང་ཚོ་ད་ཆོལ་ཁ་སོ་སོ་སོའི་ནང་ལོགས་ལ་ཞེན་ཁོག་ཡོང་སྲིད་ཀྱི་རེད། ཡིན་པ་དེ་ཞེན་ཁོག་དེ་བཟང་ས་ནས་སོ་སོ་སོའི་མི་མང་དཀའ་ངལ་དང་དེ་ཚོ་ལྟ་ཡ་དེ་ཚོ་ལྟ་ཡ། ཨ་ནི་ཡང་དེ་ལས་ཆེ་ས་ཆགས་ཡོང་དུས་ཆོལ་ཁ་གསུམ་གྱི་ཐུན་མོང་གི་ནུས་པ་དེ་སྤུངས་ཡ་སྒང་ལ་ང་ཚོ་བྱེད་དགོས་རེད་ཟེར་དུས་ངའི་རོགས་པ་གཅིག་གཉིས་ཅིག་གིས་དེ་སྐབས་དགག་བྱ་བརྒྱབ་བྱས། ད་སྤྱན་འདྲེན་དེ་ང་ཚོས་ཞུས། དངུལ་སློང་ག་སླེབས་དུས་ཙམ་པ་ཨ་ནི་ཁྱེད་ང་ཚོ་རྩ་ནས་ཁྱེད་ད་ཚོད་མ་དབུས་གཙང་དང་མདོ་སྟོད་འདི་གི་འདུག་ཟེར་དེ་ལབ་ཀྱི་རེད་ཟེར་དེ་འདྲས་ང་ཚོ་གཙོ་བོ་འདྲ་བོ་དེ་ལ་ཤོར་མྱོང་། ད་དེ་དུས་ངས་མདོ་སྨད་རྒན་པ་ཚོ་ནང་ལ་མང་པོ་ལབ་མྱོང་། ང་རང་ཚོ་གཅིག་གཅིག་ཞེན་ཁོག་བྱེད་མཁན་ཡག་པོ་རེད་དེ། ཡིན་ནའི་ཞེན་ཁོག་དེ་བཟང་ས་ནས་བྱེད། འདི་བྱེད་དགོས་རེད་མ་གཏོགས་ཨ་ནི་ང་ཚོ་མདོ་སྨད་ཞེ་པོ་ཅིག་ཡིན་ལབ། མདོ་སྟོད་མདོ་སྟོད་ཞེ་པོ་ཅིག་ཡིན་ལབ། དབུས་གཙང་དབུས་གཙང་ཞེ་པོ་ཅིག་ཡིན་ལབ་བསྡད་པ་ཡིན་ན་ང་ཚོ་ཆོ་མེད་ཁག་པོ་རེད་ཟེར་ནས། དེ་འདྲ་བྱས་ནས་གང་ལྟར་སྐབས་དེ་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་60ལ་ཕེབས་བྱས། དགུང་ལོ་60ཕེབས་པའི་གི་ཨ་ནི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་ང་ཚོ་བརྟན་བཞུགས་བསྟར་འབུལ་ཞུ་ཡའི་གོ་སྐབས་འདུག་ཟེར་ནས་བྱུང་ཡོད་རེད། དེའི་སྐབས་ལ་གོ་སྒྲིག་ཞུ་མཁན་ནང་ནས་གཙོ་བོ་བྱེད་མཁན། ཨ་ནི་སྐབས་དེ་དུས་དབུས་གཙང་ཆོལ་ཁའི་གི་གྲོས་ཆོད་བྱས་ན་དེ་འདྲ་ཅིག་གི་གཞི་བཞག་བྱས། ཨ་ནི་རྡ་རམ་ས་ལ་ནས་བྱས་ནས་ལྷ་ས་བར་དུ་གོམ་བགྲོད་འགྲོ་ཡའི་གི་ལས་གཞི་ཞིག་སྤེལ་བ་རེད། དེ་ལས་ང་ཚོས་ཡིན་དང་ཡིན་ཆོལ་ཁ་སུས་ཀྱིས་ད་གང་ལྟར་བོད་སྤྱི་པའི་དོན་དག་ལ་ལས་ཀ་ཕན་ཐོགས་པ་སུས་བྱེད་ཀྱི་ཡོད་པ་ཡིན་ན་དེ་ང་ཚོ་མཉམ་ཞུགས་བྱ་དགོས་རེད་ཟེར་ནས་ང་ཚོ་མཉམ་ཞུགས་བྱས་པ་རེད། དེའི་ནང་ལོགས་ལ་ཨ་ནི་འགན་འཁྱེར་བྱས་འདུག་ཟེར་བྱས་པ་ཡིན། དེ་ནས་1900 ད་འདི་ལས་ཀ་ལོ་གཉིས་བྱས་པའི་རྗེས་1996ལོ་ལ་ཡ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་12པའི་གི་འོས་བསྡུའི་སྐབས་སུ་ང་སྤྱི་འཐུས་ནང་ལ་བདམས་ཐོན་བྱུང་བ་རེད། ད་དེ་དུས་དྲང་པོ་བཤད་པ་ཡིན་ན་གནས་ཚུལ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་གནས་ཚུལ་འདི་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་སེམས་ཤུགས་རང་མ་གཏོགས་ཅིག་གིས་ཅིག་བོད་ནང་ལ་གནས་ཚུལ་ག་རེ་འགྲོ་གི་ཡོད་མེད་དང་སྐབས་དེ་དུས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་སོ་སོའི་སློབ་སྦྱོང་བྱས་བཞག་པ་འདི་དཔལ་འབྱོར་རིག་པའི་སྒང་ལ་བྱས་ཡོད་དུས་ཙམ་པ་ལ་ཡང་ཨ་ནི་1996ལ་སྤྱི་འཐུས་ཆགས་པ་དང་ ཨ་ནི་སྔོན་རྩིས་ཚོགས་ཆེན་ཐེངས་དང་པོ་དེ་ནང་སྔོན་རྩིས་ཀྱི་ད་སྤྱི་ཟླ་3་པའི་གྲོས་ཚོགས་དེ་ཚོགས་པའི་སྐབས་དེ། ཨ་ནི་ངས་སྐད་ཆ་ད་དེ་ཧམ་པ་ཆེ་པོ་ཤོར་བ་རེད། དེ་དུས་དེ་འདྲ་བཤད་པ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དེ་ཨ་ནི་ཕྲུ་གུ་བཙུན་མོ་བཙའ་ཡ་ད་གཅིག་པ་རེད་ཤག་ཟེར། ད་དེ་ངས་བཤད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྐབས་དེ་དུས་ཙམ་པ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་བཏང་དགོས་ཡ་དངུལ་གཅིག་དང་། ཨ་ནི་ལྷན་ཁང་ཁག་ལ་ཡོད་བསྡད་པའི་མ་དངུལ་ད་ལོ་ངོ་ནས་བསགས་བཞག་པའི་མ་དངུལ་གཅིག་པ་རེད། བྱས་ཙང་བོད་གཞུང་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་བཏང་དགོས་ཡ་གི་དངུལ་དེ་ལ་སྤྱི་འཐུས་ལྷན་ཚོགས་སྟངས་འཛིན་ཡོད་རེད། བྱས་ཙང་མ་དངུལ་དེ་ག་སྟངས་འཛིན་ཡོད་མ་རེད། ད་འདི་མེད་པའི་སོང་ཙང་ཨ་ནི་ད་དེ་ཡིན་གཅིག་མིན་གཅིག་སྤྱི་འཐུས་ལྷན་ཚོགས་སྟངས་འཛིན་འོག་སླེབས་དགོས་འདུག་ཟེར་ནས། ད་འདི་སྐོར་ལ་ཡ་ཡང་སེ་བཤད་བསྡད་མཁན་གཅིག་དང་། ཨ་ནི་སྐབས་དེ་དུས་ཀྱི་ཚོགས་གཙོ་གཞོན་རྣམ་པ་ཚོས་ཀྱིས་ཨ་ནི་གཅིག་ད་ལྟ་ང་ཚོའི་Budget Estimate Committee ནང་ད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཟེར་དེའི་ནང་ལ་ཡ་བསྡད་ཡག་གི་གོ་སྐབས་མང་པོ་ཅིག་ནས་གནང་སོང་། ལོ་བསྟུད་མར་མང་པོ་ཅིག་དེའི་ནང་བསྡད་པ་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་འགྲོ་སྟངས་དང་དེ་ཚོ་སྒང་དོ་སྣང་བྱས། ཨ་ནི་དམིགས་བཀར་ལས་འགུལ་རེད། ད་ང་ཚོ་ལྷན་ཁང་ཁག་གི་དངུལ་ཡོད་པ་དེ་ག་དེ་ད་དེ་ག་རང་སྒང་ལ་ཡ་ཤུགས་རྒྱབ་བྱས། ཨ་ནི་ཡང་སེ་ཡང་སེ་གྲོས་ཚོགས་ནང་བཤད་པ་སོང་ཙང་ང་ཚོ་དམིགས་བསལ་དམིགས་བཀར་ཚོགས་ཆུང་ཟེར་ཡང་ཅིག་བཙུགས་དགོས་ཐུག་པ་རེད། དེའི་ནང་ལ་ཨ་ནི་སྐབས་དེ་དུས་ཀྱི་ཚོགས་གཙོ་གཞོན་པ་ཁོང་ཐུབ་བསྟན་ལུང་རིགས་ལགས། གཙོ་སྐྱོང་གི་འོག་ལ་ང་ཚོ་འཐུས་མི་བཞི་ཡོད་རེད། དེ་ཙང་ཚོགས་ཆུང་ནང་ཚོགས་མི་ལྔ་བྱས་རྗེས། ཨ་ནི་དེའི་སྒང་ལ་ཡང་ཅིག་ད་གོ་བསྡུར་རིམ་པ་མང་པོ་བྱས་བྱས་གྲོས་ཚོགས་ནང་ལ་སྙན་ཐོ་འཁྱེར་ཡོང་། ཨ་ནི་སྤྱི་འཐུས་རྣམ་པ་ཚོ་མང་ཆེ་ཅིག་ད་སྔོན་རྩིས་དང་རྩིས་ཟེར་དུས་ཞེ་དྲག་མཁྱེན་མཁན་དཀོན་པོ་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་ངོས་ནས་ཚོགས་ཆུང་ངོས་ནས་བཤད་དགོས་ཡ་ཅིག་བཤད། དེ་སྐབས་དེ་དུས་བཀའ་ཤག་ཚོ་གིས་ད་དེ་འདྲའི་དམ་པོ་བྱས་པ་ཡིན་ན་ང་ཚོ་ལས་ཀ་བྱེད་ཐུབ་ས་མ་རེད་བྱས་བྱས་དགོངས་པ་ཞུ་གི་ཡིན་ཟེར་ཡ་བཀའ་མོལ་དེ་འདྲའི་བྱུང་བ་རེད། འོ་འདུག་བྱུང་ནས་བཀའ་ཤག་གིས་དེའི་འགྲོ་མ་ཐུབ་བྱས། ཚོགས་ཆུང་གི་རྒྱབ་གཉེར་བྱས་པ་དེའི་འགྲོ་མ་ཐུབ་བྱས་འགྱུར་བ་དམིགས་བསལ་བཏང་ཐུབ་མ་སོང་། ཨ་ནི་དེ་ནས་2001ནང་ལ་ཨ་ནི་ཡང་བསྐྱར་ད་སྐབས་13པའི་སྤྱི་འཐུས་ནང་ལོགས་ལ་ཡང་བདམས་ཐོན་བྱུང་ནས། ཨ་ནི་ཟླ་བ་4རིང་ལ་སྤྱི་འཐུས་རྒྱུན་ལས་ནང་བསྡད་པ་ཡིན། སྤྱི་འཐུས་རྒྱུན་ལས་བསྡད་ཤུལ་རིང་ག་ལ་ཡང་ད་ཟླ་བ་4སྤྱི་འཐུས་རྒྱུན་ལས་རྒྱུན་ལས་སྡེ་ཚན་ནང་བསྡད་པ་རེད། ཡིན་ནའི་དམིགས་སུ་བཀར་བྱས་ལས་ཀ་ཤུགས་ཆེན་པོ་དེ་འདྲ་གང་ཡང་མི་འདུག་དེ་ཡིན་པ་སོང་ཙང་ད་1991ལོར་བཅའ་ཁྲིམས་གཏན་འབེབས་བྱས་རྗེས་2001བར་དུ་བཅའ་ཁྲིམས་བསྐྱར་བཅོས་ཁག་བཅའ་ཁྲིམས་དང་སྒྲིག་གཞི་ཁག་བསྐྱར་བཅོས་གང་ཕྱིན་པ་དེ་གའི་ཚང་མ་ཀམ་པུ་ཊར་ནང་ལ་ཡང་བཅུག་བཅུག་བྱས། དེའི་ལས་གཞི་གཅིག་བྱས་པ་ཡིན། དེ་ཙང་ཁྲིམས་དང་སྒྲིག་གཞི་སྒང་ལ་ཡང་ཅིག་དོ་སྣང་ཤུགས་ཆེན་པོ་སླེབས་ཡ་དང་། ཨ་ནི་བོད་ཡིག་སྒང་ལ་ཡང་སླར་ཡང་ཅིག་དོ་དབྱིངས་སླེབས་ཡ་འདུག་ཞིག་ཆགས་པ་རེད། ཨ་ནི་སྐབས་དེ་དུས་བསྐྱར་བཅོས་བཏང་ཡ་དང་ད་དག་ཆ་མ་འགྲིག་པ་དང་ཅིག་བརྗོད་བྱ་གོང་འོག་མ་མཐུན་པ་ཡོད་པ་དང་དེ་འདྲའི་གི་ཐོག་ནས་ཅིག་མང་པོ་ཅིག་སྒང་ལ་ཨ་ནི་བོད་ཡིག་མཁས་པ་ཚོ་ལ་བསྟེན། དེ་འདྲ་བྱས་ཏེ་བསྐྱར་བཅོས་བྱས་ཁོ་རང་ཤོག་གུ་60ལྷག་ཅིག་བཟོས་པ་ཡིན་ཏེ། སྤྱི་འཐུས་རྒྱུན་ལས་ནང་ཕེབས་དུས་ཙམ་པ་ལ་དེ་ཕར་རྩ་མེད་བཏང་། སྐབས་དེ་དུས་ཙམ་པ་འགྲོ་བཅུག་མ་སོང་། ལམ་ལྷོང་ཕྱིན་བཅུག་ཡོད་མ་རེད། དེ་ནས་ཟླ་བ་སྤྱི་འཐུས་རྒྱུན་ལས་ཟླ་བ་4བྱས་པའི་རྗེས་སུ་ཨ་ནི་མ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ཟེར་ནས་ད་འཇར་མན་གྱི་རོགས་ཚོགས་ཅིག་གིས་དངུལ་སྤྲད་བྱས། ཨ་ནི་ང་ཚོ་མང་གཙོ་འཕེལ་རིམ་དང་དེ་འདྲའི་གི་ཐོག་ནས་རོགས་སྐྱོར་བྱས་རྗེས་ལས་ཁུངས་ཅིག་ལྡི་ལི་དུ་ཡོད་བསྡད་པ་རེད། ད་འདིའི་འགན་འཛིན་ཚེ་སྲུང་ལགས་འཁྱུར་འགྲོ་བའི་རྗེས་སུ་ཨ་ནི་ང་འདི་ནང་ལ་ཡ་བདམས་ཐོན་བསྐོ་བཞག་བྱུང་བ་རེད། དེ་བྱས་ནས་མར་ལྡི་ལི་ལ་ཕྱིན། ད་དེ་གའི་མི་སྒེར་ལ་ཡ་ད་ལོ་བདུན་དང་ཕྱེད་ཀ་ཅིག་ལས་ཀ་བྱེད་ཤུལ་རིང་ལ་ད་དངོས་གནས་དྲང་གནས་ཀྱི་དེ་སྤེན་པ་ཚེ་རིང་ཟེར་ཡ་དེ་ད་མི་ངོ་མ་ཆགས་ཡ་དེ་སྐབས་དེ་དུས་བྱུང་བ་རེད། ད་དེ་དུས་མི་སྒེར་སླེབས་དུས་ཙམ་པ་ང་ཚོ་རོགས་དངུལ་འབུམ་80 90ཞིག་རག་གི་ཡོད་རེད་དེ། ཡིན་ནའི་ལས་གཞི་མང་ཆེ་བ་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་ལ་ཕར་སྤྲད་ནས་རྩིས་ཁྲ་ཚུར་ལེན་ཡ་དེ་ལས་མ་གཏོགས་བྱེད་ཀྱི་ཞེ་དྲག་བྱེད་ཀྱི་མི་འདུག་ཙམ་པ་ད་ལས་གཞི་ལག་བསྟར་རང་ང་རང་ཚོ་བྱེད་ཡ་བྱས། ལས་གཞི་ག་རེ་སྒང་ལ་བྱེད་དགོས་ཀྱི་ཡོད་མེད། གཅིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་འབྲེལ་བ་ཡོད་པའི་གི་སྒྲིག་འཛུགས་ཤིག་ཡིན་པས་སོང་ཙང་ཨ་ནི་གཞི་རིམ་དམངས་གཙོ་འཕེལ་རྒྱས་སྒང་ལ་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་དེའི་སྒང་ནང་ནས་ས་གནས་འཐུས་ཚོགས་ཟེར་ཡ་དེ་ད་བཅའ་ཁྲིམས་ནང་ལོགས་ལ་ཡང་བཟོས་བྱས་ས་གནས་འཐུས་ཚོགས་བདམས་ཐོན་བྱུང་། ཨ་ནི་ལས་དོན་བྱེད་ཡག་འགོ་རེ་ཚུགས་ཀྱི་ཡོད་རེད་དེ། ཡིན་ནའི་ས་གནས་འཐུས་ཚོགས་འཐུས་མི་དེ་ག་དེ་སོ་སོ་ལས་འགན་ག་རེ་ཡིན་མིན་དེ་ངོ་ཡག་པོ་ཞིག་མ་འཕྲོད་པའི་གནས་སྟངས་ཅིག་འོག་ལ་ལྷག་བསྡད་ཤག་དེ་ཡིན་དུས་ཙམ་པ་ལ་ཡང་ས་གནས་འཐུས་ཚོགས་དེ་གའི་ལས་དོན་བྱེད་ཡག་ཚགས་ཚུད་བཏང་ཡག་ད་དབུས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་པ་རེད་པ། ད་ས་གནས་ལ་ཡང་ཨ་ནི་ས་གནས་འཐུས་ཚོགས་ཟེར་ཡག་དེའི་སྒང་ལ་ལས་དོན་ཚགས་ཚུད་བཏང་ཡག་ལ་ཡང་ད་ཟབ་སྦྱོང་ཉི་མ་དྲུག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 ་སྤྲད་བྱས་ང་ཚོ་བདེ་སྐྱིད་གླིང་ནས་འགོ་འཛུགས་བྱས། ཨ་ནི་ཨེ་གེ་ད་ལྟ་ཡ་གི་ག་ཚོད་རེད། སྦིར་སྡེ་ཁག་གསུམ། ཨ་ནི་ར་ཝང་ལ་ལས་སྤྲད་པ་རེད། དེ་ནས་ཡང་བལ་ཡུལ་སྤོག་ར་ལས་སྤྲད་པ་རེད། ཀཏ་མན་ཌུ་ལས་སྤྲད་པ་རེད། ཟབ་སྦྱོང་དེ་ག་དེ། དེ་དང་མཉམ་དུ་ཡང་རང་སྐྱོང་སྐོར་ལ་ཡང་ཟབ་སྦྱོང་སྤྲད་སྤྲད། ངས་མར་ལྷོ་ཕྱོགས་ལ་ཆ་བཞག་གི་ཡིན་ན་ཨ་ནི་ཁ་སང་མོན་གྷོ་དང་ཧུན་སུར་འདུག་བྱས་བྱས་ང་ཚོ་ཟབ་སྦྱོང་ད་ས་གནས་ཁག་ཚང་མ་ལ་ཡང་གཡས་གཡོན་གྱི་ས་གནས་འཐུས་ཚོགས་དེ་གའི་ཚང་མ་ལ་གདན་འདྲེན་ཞུས་བྱས་གཞི་རིམ་དམངས་གཙོ་འཕེལ་རིམ་སྒང་ལ་ད་Grassroots Democracy་ཟེར་འདི་ཤུགས་ཞེ་དྲག་བརྒྱབ་པ་རེད། ལོ་མང་པོ་ཅིག་སྒང་ལ་ཤུགས་བརྒྱབ་པ་རེད། འདུག་བྱས་འདི་གཅིག་ དམིགས་སུ་བཀར་བྱས་ང་ཚོ་ལས་ཀ་བྱས། དེ་ནས་གཞོན་སྐྱེས་ཚོ་ལ་ཟབ་སྦྱོང་སྤྲད་ཡ་དེ་ད་འཛིན་གྲྭ་11་དང་12་ཡོད་པའི་གི་བོད་པའི་སློབ་གྲྭ་རྒྱ་གར་དང་བལ་ཡུལ་ནང་ལ་སློབ་གྲྭ་ཁག་12་ཡོད་རེད། ད་བོད་པའི་སློབ་གྲྭ་ཚང་མ་ལོ་གང་ལྟར་འཛིན་གྲྭ་10་པ་ཐོན་སོང་ན་སློབ་གྲྭ་ཁག་16་དེ་ནས་ད་རྒྱ་གར་སློབ་གྲྭ་ཕྱིན་ན་མ་གཏོགས་ཅིག་གི་སློབ་གྲྭ་16་དེ་ནས་བརྒྱུད་ནས་ཐོན་ཡོང་དགོས་ཀྱི་ཡོད་དུས། ཨ་ནི་འཛིན་གྲྭ་11་གི་རིམ་པའི་ཕྲུ་གུ་དེ་ག་དེ་ཡིག་རྒྱུགས་ཆེན་མོ་བཏང་དགོས་ཀྱི་མེད་པ་སོང་ཙང་དེ་གའི་རྡ་རམ་ས་ལ་ཡར་སྐྱེལ་ཡང་ཉི་མ་དགུ་དགུ་ཟབ་སྦྱོང་སྤྲད་བྱས་བོད་མིའི་སྒྲིག་འཛུགས་ཆ་ཚང་ངོ་སྤྲོད་བྱས་ཏེ་ལྷན་ཁང་རེ་རེ་ལ་ཡ་གཟིགས་སྐོར་ཕྱིན་བྱས་འདུག་བྱས་ནས་ཕན་ཐོགས་ཆེན་པོ་བྱུང་ཡོད། ད་དེ་ཚོ་ཟབ་སྦྱོང་སྤྲད་བཞག་པའི་སློབ་ཕྲུག་མང་པོ་ཅིག་དེང་སང་བོད་མིའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱས་བསྡད་པ་དེ་འདྲ་འདུག་དེ་ཡིན་བསམ་པ། འདིའི་རིགས་འདི་བྱས། ཨ་ནི་དེ་ནས་མཐོ་སློབ་འགྲིམ་བཞིན་པའི་སློབ་ཕྲུག་ཚོ་ལ་ཡང་ཟབ་སྦྱོང་རིམ་པ་གཅིག་སྤྲད་བྱས་ཉི་མ་དགུ་རིང་ལ་ཟབ་སྦྱོང་དེ་ཚོ་ནང་ཡང་བགྲོ་གླེང་དང་དེ་ཚོ་མང་ཆེ་བྱས་འདིའི་སྒང་ལ་ང་ཚོ་ཤུགས་ཆེན་པོ་བརྒྱབ་པ་རེད། ད་ང་མ་སླེབས་སྔོན་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་ད་དབུ་མའི་ལམ་གྱི་སྲིད་བྱུས་ཡིན་དུས་ཙམ་པ་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་རང་སྐྱོང་རྩོད་ཀྱི་ཡོད་དུས། ཨ་ནི་འཛམ་བུ་གླིང་གི་ཁྱོན་ཡོངས་ནང་ལ་ད་རང་སྐྱོང་མི་འདྲ་མི་འདྲ་ག་བ་ག་བ་ཡོད་རེད། དེ་ཚོའི་ཐོག་ལ་ང་མ་སླེབས་སྔོན་ནས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལ་ཚོགས་འདུ་དེ་འདྲའི་གོ་སྒྲིག་ཞུས་མྱོང་ཤག་དེ་ང་སླེབས་པའི་རྗེས་སུ་ཨ་ནི་དེའི་སྒང་ལ་ཡང་ལྷག་པར་དུ་ང་ཚོ་ཤུགས་རྒྱབ་བྱས་རང་སྐྱོང་ས་ཁུལ་མང་པོ་ནས་ཆབ་སྲིད་པ་ཡིན་ནའི་རེད། མཁས་དབང་ཡིན་ནའི་རེད། དེ་འདྲའི་གདན་འདྲེན་ཞུས་བྱས་ཨ་ནི་ཚོགས་འདུ་ཚོགས་ཡ་དང་། ཨ་ནི་སྤྱི་འཐུས་རྣམ་པ་ཚོ་དང་ལས་བྱེད་དང་དེ་ཚོ་ལ་ཡ་ཅིག་འཛམ་བུ་གླིང་གི་རང་སྐྱོང་ངོ་བོ་མི་འདྲ་ག་རེ་ག་རེ་ཡོད་མེད་དེ་ཚོའི་ཐོག་ལ་གོ་རྟོགས་སྤེལ་ཡག་ཆེད་དུ། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་རང་སྐྱོང་རྩོད་པའི་སྐབས་ལ་ཨ་ནི་གནད་འགག་ག་འདྲ་ཅིག་གཟིགས་དགོས་ཀྱི་ཡོད་མེད་དང་དེ་ཚོའི་ཐོག་ལ་ཡང་ང་ཚོ་ཤུགས་རྒྱག་ཡ་ཅིག་ལས་ཀ་གཅིག་དེ་བྱས་པ་རེད། དེ་ནས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་འགན་གཙོ་བོ་གཅིག་དེ་ང་ཚོ་གི་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོར་འབྲེལ་བ་བྱེད་དགོས་པ་རེད། ད་ང་སླེབས་པའི་སྐབས་སུ་དེ་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཉམས་དམས་སུ་ཕྱིན་བྱས་ཨ་ནི་དེ་ཡང་བསྐྱར་གསོ་བྱས། All Party Indian Parliamentary Forum for Tibet ལབ་ནས་ད་དེའི་འབྲེལ་མཐུད་པ་ཚོ་རྗེས་ལ་ཀར་ནཱ་ཊ་ཀ་གི་ག་བར་ནར་ཆགས་པ་དང་དེ་འདྲ་མང་པོ་ཡོད་རེད། ཁོང་རྣམ་པ་ཚོ། དེ་ཚོ་ཁོང་རྣམ་པ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་རྒྱ་གར་གྲོས་ཚོགས་འཐུས་མི་གིས་བོད་དོན་རྒྱབ་སྐྱོར་བྱས་དེ་ཡང་ཤུགས་ཆེར་ཞེ་དྲག་བཏང་བ་རེད། འདུག་བྱས་ནས་ད་ལས་གཞི་གཙོ་བོ་འདྲ་བོ་འདི་ང་ཚོ་དེ་ཚོ་སྒང་ལ་ཤུགས་བརྒྱབ། ཨ་ནི་མཉམ་འབྲེལ་དང་དེ་ཚོ་སྒང་ལ་ལས་ཀ་བྱས་དེ་ཚོའི་སྒང་ལ་གང་འཚམ་ཅིག་བྱས་ཡོད་རེད། འོ་འདུག་བྱས་བྱས་ད་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་ཀ་བྱས་པའི་སྐབས་སུ་ཨ་ནི་ད་མཁས་པ་དང་དེ་འདྲ་མང་པོ་ཅིག་འབྲེལ་བ་བྱེད་དགོས་ཀྱི་ཡོད་དུས། ཟབ་སྦྱོང་དང་ཚོགས་འདུ་མང་པོ་ཞེ་པོ་ཅིག་ལ་གོ་སྒྲིག་ཞུ་དགོས་ཀྱི་ཡོད་དུས། ཨ་ནི་སོ་སོའི་དེ་ཉམས་མྱོང་དང་ཨ་ནི་མཁས་པ་མང་པོ་ཐུག་དུས་ཙམ་པ་ཁོང་ཚོ་མཉམ་དུ་བཀའ་མོལ་ཞུ་ཐུབ་དགོས་ཡ་གི་སྐད་ཆ་བཤད་ཐུབ་ཡ་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་དུས། དེབ་ཀློག་ཡ་ཡིན་ནའི་རེད། གནས་སྟངས་རྒྱུས་ལོན་བྱེད་ཡ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་མང་པོ་ཞེ་པོ་ཅིག་ཕན་ཐོགས་བྱས་སོང་། ད་སྐབས་དེ་དུས་ཨ་ནི་ད་2003་གྱི་ལོ་དེ་ལ་ད་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ང་ཚོ་ད་གལ་ཆེ་ཤོས་གཅིག་རེད། International Tibet Support Group Conference ཟེར་ནས་ད་འདིའི་ཚོགས་ཆེན་ཐེངས་གསུམ་པ་དེ་ཨ་ནི་ཅེག་རི་པབ་ལིག་ལ་པྲག་ལ་ཚོགས་ནས། ང་དེ་དུས་ད་ཐེངས་དང་པོ་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་དེའི་ནང་ལ་ཡ་ད་གོ་སྒྲིག་ཚོགས་མི། གོ་སྒྲིག་བྱེད་མཁན་གྱི་ཚོགས་མི་ཕྱི་དྲིལ་ལས་ཁུངས་ཀྱི་དེ་དུས་དྭགས་པོ་ལགས་དང་བསམ་འཕེལ་ལགས་དང་ཁོང་ཚོ་མཉམ་དུ་བྱས། ཕེ་རིག་མ་ཧོན་གྱི་རེ་བོན་བེ་ནར་ཇི་དང་ཁོང་ཚོ་འདུག་བྱས། ཁོང་ཚོ་མཉམ་དུ་ཡང་ཅིག་ཞབས་ཞུ་ཡ་གོ་སྐབས་དེ་འདྲ་བྱུང་བྱས། དེའི་རྗེས་ལ་ཡ་ད་ཨ་ནི་ཐེངས་མ་གཉིས་གསུམ་ཅིག་བཅར་ཡ་དང་བྱས། ད་ཚོགས་གཙོ་ཆགས་དུས་ཙམ་པ་ཚོགས་འདུ་ཚོ་ཡིན་གཅིག་མིན་གཅིག་ཡང་མཇུག་བསྡོམས་གཏམ་བཤད་བྱེད་དགོས་ཡ་ཚོའི་གནས་སྟངས་ཡོད་དུས་ཙམ་པ། རྒྱལ་སྤྱིའི་གི་ནང་ལོགས་ལ་བོད་དོན་ད་མི་མང་དཀྱུས་མ་ནང་ལོགས་ལ་བོད་པ་རྒྱབ་སྐྱོར་བྱེད་མཁན་གྱི་ད་སྡིངས་ཆ་ཆེ་ཤོས་ཀྱི་ནང་ལོགས་ལ་རྒྱུས་ལོན་ཡག་ཐག་ཆོད་ཅིག་ད་ལྟ་བར་དུ་བྱུང་ཡོད་རེད། དེ་དང་མཉམ་དུ། ད་སྐབས་དེ་དུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་རེད། ཚོགས་གཙོ་པད་མ་འབྱུང་གནས་ལགས་ཡིན་པའི་སྐབས་སུ་ཨ་ནི་ད་ཡང་ང་ཚོ་སྡིངས་ཆ་ཆེ་བ་གཞན་པ་དེ་World Parliamentarians Convention on Tibet ཟེར་ཡ་དེ་རེད། ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར། དེ་ཐེངས་དང་པོ་དེ་1994་ལོ་དང་། གཉིས་པ་དེ་99་ལོ་ལ་ལྡི་ལི་བྱས། 95་ལོ་ལ་ཡ་ཨ་ནི་ལི་ཐུ་ཨེ་ནི་ཡ་བྱས། 97་ལོ་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་གནང་བའི་སྐབས་སུ་ཚོགས་འདུ་ཐེངས་མ་གསུམ་ཚོགས་མྱོང་ཤག་ད་97་ནས་བྱས་བྱས་ཨ་ནི་2003་4་བར་དུ་ད་འདི་ཚོགས་མ་ཐུབ་པའི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་མར་བཀའ་གནང་བ་གཞིར་བཟུང་བྱས་ནས་ཨ་ནི་ང་རང་འགན་འཁྱེར་བྱས། ཨ་ནི་ང་ཚོ་ད་ཚོགས་གཙོ་དང་ལྷན་རྒྱས་ཕར་ཨི་ཊ་ལི་དང་བྷ་ར་སེལ་སི་དེ་བ་ལ་བཅར་ཡ་བྱུང་། ཨ་ནི་མཐའ་མ་ང་ཚོ་དེ་ད་དེ་དུས་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཨིང་ལན་དོན་གཅོད་ཡིན་པའི་སྐབས་ལ་ཨ་ནི་སྐུ་མདུན་ཆིབས་བསྒྱུར་ཅིག་དང་འབྲེལ་བ་ཆགས་ནས་ང་ཚོ་སི་ཀོཊ་ལན་ལ་2005་ལ་ཡ་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བཞི་པ་དེ་ང་ཚོ་གོ་སྒྲིག་ཞུས་པ་རེད། ད་འདིའི་རྗེས་ལ་ང་ཚོགས་གཙོ་ཆགས་པའི་རྗེས་ལ་ཨ་ནི་ཨི་ཊ་ལི་ལ་2009་དང་དེ་ནས་ཨོ་ཊ་ཝ་ལ་2012་འདུག་བྱས་རྗེས་ད་ཚོགས་ཆེན་ཐེངས་བཞི་པ་ལྔ་པ་དྲུག་པ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་གྱི་རྒྱབ་སྐྱོར་ད་སྡེ་ཁག་ཆེ་ཤོས་གཉིས་དེ་ནང་ལོགས་ལ་ཡང་འགན་ཆེན་པོ་ཅིག་འཁྱེར་ཡག་གི་གོ་སྐབས་དེ་བྱུང་སོང་། དེའི་སྐབས་ལ་ད་རོགས་པ་མང་པོ་ཡོད་རེད། ས་གནས་ཀྱི་ཕ་གིའི་གྲོས་ཚོགས་འཐུས་མི་དང་ཨ་ནི་ICT་གི་ཚེ་རིང་བྱམས་པ་ལགས་ཁོང་ཚོ་དྲན་པ་རེད། ད་ནང་བཞིན་གྱི་ས་གནས་སོ་སོ་དཔེར་ན་ཁེ་ན་ཌ་ལ་ཨོ་ཊ་ཝ་འདི་བྱེད་པའི་སྐབས་ལ་སེ་ནེ་ཊར་ཌི་ནི་ནོག་དང་ཨ་ནི་ཨི་ཊ་ལི་བྱེད་དུས་ཙམ་པ་མ་ཐེའོ་མེ་ཀ་ཆི། སི་ཀོ་ཊི་ལེན་བྱེད་དུས་ཙམ་པ་ལ་ཡང་སི་ཀོ་ཊི་ཤི་གི་གྲོས་ཚོགས་འཐུས་མི་དང་ཁོང་ཚོ་རྒྱབ་སྐྱོར་བ་དེ་ཚོ་འདུག་བྱས་རྗེས་ང་ཚོ་ཐུན་མོང་གི་དེ་དུས་ད་སི་ཀོ་ཊི་ལེན་དང་ལོན་ཌོན་དུ་ཟླ་བ་གཅིག་དང་རོམ་ལ་ཟླ་བ་གཅིག་བསྡད་ད་དེ་འདྲའི་གི་གོ་སྐབས་འགྲོ་ནས་བྱུང་རྗེས་རྒྱལ་སྤྱིའི་ནང་ལོགས་ལ་དེ་ནང་ཚོ་ག་ལ་གང་འཚམ་ཞིག་ཡོད་བྱུང་རེད། ད་དེ་ལས་མཉམ་དུ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དེ་ག་དེ་མི་མང་གིས་ཡར་བདམས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་བདམས་སྟངས་དེ་ཆོལ་ཁ་དང་ཆོས་བརྒྱུད་ནས་ཡར་སླེབས་ཀྱི་ཡོད་རེད་བ། ཡིན་ནའི་འཐུས་མི་དེ་ག་དེ་གི་མི་མང་ལ་འགན་འཁྱེར་སྟངས་དེ་ང་ཚོ་ད་ལྟ་བར་དུ་གསལ་པོ་འདྲ་ཞིག་མེད་དུས་ཙམ་པ་ལ་ཡ། ཨ་ནི་ད་དེའི་གནས་སྟངས་དེ་ང་ཚོ་རྗེས་ད་ང་སྤྱི་འཐུས་ཚོགས་གཙོ་ཆགས་པའི་རྗེས་རེད། དེའི་བར་དེ་ང་ཚོ་ག་རེ་བྱུང་བ་རེད་ཟེར་ད་ང་ཚོ་རྡ་རམ་ས་ལ་རང་ལ་ཡ་གཅིག་མགོ་འདྲ་ཞིག་འཁོར་བྱས། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ཨ་ནི་མཐོང་རྒྱ་ཐོས་རྒྱ་ཞེ་དྲག་མེད་པ་བྱས། ང་ཚོ་སྤྱི་ཚོགས་ད་ག་རང་ལ་མགོ་འཁོར་བྱས། ང་ཚོ་སྤྱི་ཚོགས་ནང་གི་ཆབ་སྲིད་དང་རྙོག་དྲ་དང་དེ་ཚོ་ནང་ཅིག་མང་པོ་ཅིག་གི་བསྡད་བསྡད་ཀྱི་ཡོད་དུས་ཙམ་པ་ད་སྤྱི་འཐུས་ཚོ་གོ་རྟོགས་ཡག་པོ་ཅིག་ཕན་ན་ཡག་པོ་འདུག་བསམ་ནས་ཨ་ནི་ཚོགས་གཙོ་དང་དེ་དུས་བཀའ་འཁྲོལ་ཞུས། ཚོགས་གཙོ་པད་མ་འབྱུང་གནས་ལགས་བཀའ་འཁྲོལ་ཞུས་ནས་2005ལོ་ད་ག་རང་ལ་ང་ཚོ་སྤྱི་འཐུས་11ཅིག་ད་དེའི་སྔོན་ལ་ཚོགས་གཙོ་ཚོགས་གཞོན་ཕྱི་རྒྱལ་དེ་བ་ཕེབས་པ་དེ་འདྲའི་རེ་ཟུང་རེ་ཟུང་བྱུང་ཡོད་རེད་མ་གཏོགས་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་གྲོས་ཚོགས་འཐུས་མི་གཞན་པ་དང་འབྲེལ་བ་བྱེད་ཡ་དང་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་ཡ་དེ་དཔེ་མི་སྲིད་ཉུང་ཉུང་རེད། མཐུན་རྐྱེན་གྱིས་དེ་དུས་ཞན་པོ་རེད་བ། དེ་བྱས་ཙང་2005ལོ་ལ་སྤྱི་འཐུས་10ང་རང་བརྩིས་པའི་11ང་ཚོ་དངུལ་ཐབས་ཤེས་བྱས་ཕ་གི་ཡུ་རོབ་ལ་ཡ་ICTའབྲེལ་བ་བྱས་དེ་ནས་ཨི་ཊ་ལི་ལ། ལྷོ་ཊི་རོལ་ལ་ང་ཚོ་གྲོགས་པོ་ཚོ་ཡོད་རེད། ལྷོ་ཊི་རོལ་སྲིད་འཛིན་གཙོས་པའི་གི་ད་ལྟ་ང་ཚོ་གྲོགས་པོ་དེ་འདྲ་ཡོད་རེད། ཁོང་ཚོ་དང་འབྲེལ་བ་བྱས་ནས་ཨིང་ལན་ལ་ཡར་འབྲེལ་བ་བྱས་བྱས་ཁ་ན་ཕ་གི་ཨ་ནི་སྦེལ་ཇམ་ལ་ཡོ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འགྲོ་སྟངས་ག་འདྲ་རེད་དོ། ཡོ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་གི་འགྲོ་སྟངས་ག་འདྲ་རེད་དོ། ཨ་ནི་ལྷན་ཚོགས་འགྲོ་སྟངས་ག་འདྲ་རེད་དོ། ད་European Councilཟེར་ཡ་དང་European Parliamentཟེར་ཡ་དང་དེ་འདྲའི་གི་སྒྲིག་འཛུགས་འདི་ཚོ་གི་འགྲོ་སྟངས་ཚོ་ག་འདྲ་ཡིན་མེད། ཨ་ནི་ཨི་ཊ་ལི་ལ་མར་ཕྱིན་བྱས་ཨི་ཊ་ལི་ལྷོ་ཊི་རོལ་གྱི་རང་སྐྱོང་གི་གནས་བབ་ག་འདྲ་ཡིན་མེད། ཡང་ཨིང་ལན་ལ་ཡར་ཕྱིན་བྱས་ཨ་ནི་སི་ཀོ་ཊི་ལན་གྱི་རང་སྐྱོང་གི་གནས་བབ་ག་འདྲ་ཡིན་མེད། དབུས་གཞུང་གིས་ག་འདྲ་ལྟ་གི་ཡོད་མེད། ཡང་སི་ཀོ་ཊི་ལན་ལ་ཡར་ཕྱིན་བྱས་ས་གནས་རང་སྐྱོང་གི་མི་ཚོས་ཀྱི་ལྟ་སྟངས་ཚོ་ག་འདྲ་ལྟ་གི་ཡོད་མེད། འགྲོ་ལུགས་འགྲོ་སྟངས་ག་འདྲ་ཡིན་མེད། དེ་ཚོའི་ཐོག་ལ་ཡར་ཅིག་སྤྱི་འཐུས་རྣམ་པ་10ད་ཐེངས་དང་པོ་ང་ཚོ་འདུག་ཕྱིན་བྱས་དགོས་བྱུང་བ་རེད། དེ་སྣེ་ཁྲིད་ཡག་གི་འགན་ཆ་ཚང་ཞིག་ང་རང་འཁྱེར་བ་ཡིན། འོ་འདི་འདྲའི་གི་ད་ལས་ཀ་བྱས་བྱུང་བ་རེད། མ་གི་ལྡི་ལི་ལ་ཡིན་པ་ཡིན་ནའི་ང་ཚོ་ད་ཐེངས་དང་པོ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དེ་དུས་དོན་གཅོད་རེད། ཨ་ནི་འཇམ་དབྱངས་རྡོ་རྗེ་ལགས་ཡོད། ཁོང་ཚོ་འཕགས་བོད་འབྲེལ་མཐུད་ནང་ལ་ལས་ཁུངས་ནང་ལས་ཀ་བྱེད་མཁན། ཨ་ནི་བསོད་ནམས་ཚེ་རིང་ལགས་དེ་ས་གནས་འགོ་འཛིན་རེད། ང་ཚོ་འདི་གའི་དེ་ད་ལྡི་ལི་ནང་ལ་ཡོད་མཁན་གྱི་བོད་མི་སྒྲིག་འཛུགས་ཚང་མ་ལ་མཉམ་རུབ་བྱས་བྱས་ད་ང་ཚོ་བོད་པའི་ཐོག་ལ་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར། ད་ནི་2003ལོ་ལ་ང་ཚོ་Festival of Compassionཟེར་ནས་བྱམས་བརྩེའི་གི་ད་Tibetan Festival of Compassionཟེར་ནས་བོད་པའི་གི་ད་བྱམས་བརྩེ་གི་དུས་དྲན་ཟེར་བདུན་ཕྲག་གཅིག་རིང་ལ་ཡ་འོ་འདུག་ཟེར་ནས་ཡང་གསར་གཏོད་ལས་གཞི་འདྲ་བོ་འདི་འདུག་ཟེར་ནས་སྤེལ་ཡ་བྱུང་ཡོད་རེད། འདུག་ཟེར། ཨ་ནི་2006ལོ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོས་ཚོགས་འཐུས་མི་ལ་བཀའ་སློབ་མ་གནང་ནས་རྒྱུན་རིང་པོ་ཕྱིན་བཞག་ཡིན་དུས་ཙམ་པ་ཨ་ནི་ཕ་གི་ང་ཚོ་ཨེ་ཌིན་བྷོ་ར་ཚོགས་འདུ་དེ་ཚར་བ་དང་ཨ་ནི་ཚུར་ཡང་ལྡི་ལི་ལ་ཨ་ནི་རྒྱ་གར་གྲོས་ཚོགས་འཐུས་མི་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཚོ་ལ་ཡ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡ་གི་ད་གྲོས་ཚོགས་ཀྱི་ཕྱི་ལོགས་ལ་Annexes ཟེར་ཡ་ཡོད་རེད། དེ་ལ་ཡ་ཨ་ནི་ཡང་གོ་སྒྲིག་ཞུ་ཐུབ་པ་ང་ཚོ་དེ་དུས་ཟུང་འབྲེལ་གྱི་འགན་འཁྱེར་བྱས་འདི་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། དེ་ཙང་2001ནས་བྱས་ནས་2006བར་དུ་དཔེ་མི་སྲིད་ཀྱི་ཉམས་མྱོང་བསགས་ཡ་གི་གོ་སྐབས་ཆེན་པོ། མི་ལ་འབྲེལ་བ་བྱེད་ཡ་གི་སློབ་སྦྱོང་ཞེ་པོ་རག་བྱས་གོ་སྐབས་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་2006ལ་ཡང་ཡང་བསྐྱར་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14རེད། ཨ་ནི་ཡང་བསྐྱར་སྤྱི་འཐུས་ནང་ལོགས་ལ་འདེམས་ཐོན་བྱུང་། ཨ་ནི་དེ་དུས་ད་ང་ཚོ་ཚོགས་གཙོ་འོས་བསྡུ་བྱས་པའི་སྐབས་ལ་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ཨ་ནི་ཀརྨ་ཆོས་འཕེལ་ལགས་དང་ང་གཉིས་ལོ་གཉིས་ལ་ཕྱེད་ཀ་ཕྱེད་ཀ་བྱས་པ་ཐུག་ཡས་དེ་ད་འོས་འདྲ་མཉམ་ཐེངས་མ་གསུམ་བཞི་ཆགས་བྱས། ཨ་ནི་ལོ་གཉིས་ལ་ཕྱེད་ཀ་ཕྱེད་ཀ་འདུག་ཕྱེད་ཀ་བྱས། ཀརྨ་ཆོས་འཕེལ་ལགས་སྔོན་ལ་2006གི་སྤྱི་ཟླ་6པ་ནས་བྱས་བྱས་ཨ་ནི་2008ཀྱི་ཕྱི་ཟླ་12བར་དུ་བྱས། 2008ཀྱི་ཕྱི་ཟླ་12ནས་བྱས་བྱས་ཨ་ནི་2011བར་དུ་ཚོགས་གཙོ་ང་བྱེད་ཡག་གི་འདུག་བྱས་ནས་ལས་འགུལ་བྱས་པ་རེད། ཨ་ནི་དེ་དུས་ཡང་ད་དེའི་ནང་ལོགས་ནས་ང་ཚོ་ད་ལྟ་ཅིག་དེ་དུས་མ་ཇུ་ཊི་ལ་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ད་བསམ་ཡས་གླིང་གཞིས་ཆགས་གཏོར་ཡག་གི་སྐད་ཆ་དེ་མང་པོ་ཞིག་སླེབས། དེ་དུས་ཙམ་པ་ལོ་གཉིས་རིང་ལ་ཨ་ནི་དེ་དུས་ང་གཅིག་པོ་མ་རེད། ད་འགན་འཁྱེར་མཁན་གཙོ་བོ་འགྲོ་དེ་ངས་ཅིག་འཁྱེར། ག་ཟེར་ན་སྤྱི་འཐུས་ནང་ལོགས་ནས་ང་རྒན་པ་རེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་འཐུས་གཡུ་སྒྲོན་ཨོ་དཀར་ཚང་ལགས་ཡོད་རེད། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཡོད་རེད། སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་ཡོད་རེད། སྤྱི་འཐུས་རྡོ་རྗེ་བདེ་བ་ཚང་ལགས་ཡོད་རེད། བྱས་ཙང་ཨ་ནི་ས་གནས་ཀྱི་ད་བོད་ཀྱི་འགོ་འཛིན་རིམ་པ་གཉིས་ཤིག་བྱུང་ཡོད་རེད། ཨ་ནི་བརྒྱ་དཔོན་ཕུན་ཚོགས་ལགས་རེད། ཨ་ནི་ད་ཁོང་ཚོ་བོད་ཀྱི་ས་གནས་དེ་ད་གཞིས་ཆགས་གཏོར་ཡག་གི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་དུས་ཙམ་པ་ད་དེའི་ཆེད་དུ་ང་ཚོ་དཔེར་ན་དེའི་སྐབས་ཀྱི་གཞུང་དེ་ཀོང་རེས་ཀྱི་གཞུང་ཡིན་དུས་ཙམ་པ་ལ་ད་སོ་ནི་ཡ་གྷན་དྷི་ཇི་ནས་བྱས་ནས་དེའི་སྐབས་ཀྱི་ཨ་ནི་ཅིག་ནང་སྲིད་བློན་ཆེན་ཤིབ་རཱཇ་པ་ཊེལ། ཨ་ནི་གྲོང་ཁྱེར་བློན་ཆེན་Urban Development Minister Jaipal Reddy། ཨ་ནི་ལྡི་ལི་གི་Chief Minister Sheila Dikshit ཐེངས་མང་པོ་མཇལ་བ་རེད། འདུག་བྱས་ནས་ཤི་ལ་དིག་ཤིད་ཐེངས་མང་པོ་མཇལ་བ་རེད། ཁོང་རྣམ་པ་ཚོ་ཐེངས་མ་གཅིག་གཅིག་མཇལ་བ་རེད། རྒྱ་གར་ཕྱི་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས་དང་ཁོང་རྣམ་པ་ཚོས་ལངས་ཕྱོགས་ཡག་པོ་ཞེ་པོ་ཅིག་ཟིན་གནང་། ཁྲིམས་ཁང་ཐུག་བསྡད་པའི་གནས་ཚུལ་ཡིན་དུས་ཙམ་པ་ལ་ཡང་རྒྱ་གར་གྱི་ཁྲིམས་རྩོད་པ་དང་སྐད་གྲགས་ཆེ་ཆེ་ཚད་མ་ཇུ་ལི་ལགས་ཀྱི་དོན་དག་ལ་ཡང་གཏུགས་པ་རེད། ད་ལྡི་ལི་ཧའི་ཀོར་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ད་མངའ་སྡེ་གི་ནང་ནས་ཁྲིམས་ཁང་ཆེ་ཤོས་ཆགས་ཀྱི་ཡོད་རེད་པ། དེ་ནང་གཏུགས་བསྡད་ཡོད་རེད། དེའི་ནང་ལོགས་ད་ཐེངས་མ་མང་པོ་གང་ལྟར་དེ་ཉན་ཞིབ་མེད་ན་མ་གཏོགས་ཅིག་གིས་ད་དེ་ལ་ཡང་བཅར་བྱས་གང་ལྟར་མཐའ་མ་མཐའ་མ་དེ་གཏོར་མ་དགོས་ཤིག་བྱུང་ཡོད་རེད། དེ་དུས་ད་ང་ཚོ་ཚང་མ་ལོག་ནུས་པ་མཉམ་སྤུངས། སྐབས་དེ་དུས་ཀྱི་སྤྱི་འཐུས་དང་སྐབས་དེ་དུས་ཀྱི་ས་གནས་འགོ་འཛིན་དོན་གཅོད་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་བརྒྱ་དཔོན་དང་ཨ་ནི་དེ་ས་གནས་ཀྱི་ད་ཟ་ཁང་དང་ཚོང་ཁང་དང་ཁོང་ཚོའི་ཅིག་ཚོགས་པ་དང་དེ་ཚོ་ཚང་མ་ལོག་མཉམ་རུབ་བྱས་བྱས་གནས་སྟངས་འདི་འདྲ་ཅིག་ཆགས་ཡོད་རེད་ཟེར་ནས་དེའི་ཞབས་ཞུ་ཞུ་ཡ་གོ་སྐབས་བྱུང་སོང་། འདུག་སེ་རེད། ཨ་ནི་2007་འདི་པ་ལ་ཡ་ད་རྒྱ་ནག་གི་ཁྲིམས་ཀྱི་སྐོར་ལ་ཡང་ང་ཚོ་ཟབ་སྦྱོང་སྤྲད་ཡ་འདི་ཚོ་བྱས་པ་ཡིན། ཁ་སང་རྒྱ་ནག་ལ་ཁ་གཏད་བཅག་དགོས་ཡོད་དུས་རྒྱ་ནག་འགྲོ་སྟངས་དེ་དང་ཕྱིན་དགོས་ཡོད་རེད་པ། དེ་ཚོའི་ཐོག་ལ་གོ་སྒྲིག་ཞུས་བྱས་དེ་འདྲ་བྱུང་བ་རེད། དེ་ནས་2008་ལ་བོད་ལ་ཡ་ད་ཛ་དྲག་ལས་འགུལ་ཚུགས། ཛ་དྲག་ག་ཚོད་ཡོད་གནས་སྟངས་བྱུང་བ་རེད། ས་བྱི་ཞི་རྒོལ་ཆེན་མོ་འདུག་བྱུང་བྱས་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་དང་སྤྱི་འཐུས་གཉིས་ཀྱི་ཛ་དྲག་ལས་འགུལ་ཚོགས་ཆུང་ཟེར་ཡ་ཚུགས་བྱས་ཡང་ཛ་དྲག་ལས་འགུལ་ཚོགས་ཆུང་གི་ཚོགས་མི་ནང་ལོགས་ནས་འདུག་སེ་བསྡད་གོ་བྱུང་། ཨ་ནི་དེ་ནས་ཅིག་ལས་འགུལ་སྤེལ་ཡ་མང་པོ་ནང་ལོགས་ལ་ཡ་མཉམ་ཞུགས་བྱས་པ་ཡིན། 2008་ཀྱི་ཕྱི་ཟླ་12ཚེས་16་ནས་བྱས་བྱས་ང་ཚོགས་གཙོའི་འགན་འཁྱེར་བ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པ་འདི་ང་ཚོ་རོམ་ལ་འདུག་སེ་ཚོགས་ཡ་གོ་བྱུང་། རེད། དེ་དང་ད་དེ་ནས་ང་ཚོའི་ལས་ཀ་ཤུགས་ཆེ་གཅིག་དེ་ཨ་ནི་ད་ཐ་ན་སྔོན་རྩིས་དང་འབྲེལ་བ་ཡོད་པའི་ངས་ད་གིན་2001་ལ་ཞུ་ཡ་བྱས་པ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་པ་དང་ཨ་ནི་སྔོན་རྩིས་འབུལ་ཕྱོགས་བསྐྱར་ཞིབ་ཚོགས་ཆུང་ཞེས་བྱས་འདུག་བྱས་ཚུལ་དེའི་ནང་ལོགས་ལ་སྤྱི་འཐུས་པདྨ་འབྱུང་གནས་ལགས་དང་ང་གཉིས་བཏང་རོགས་བྱེད་ཟེར་ནས་འཛིན་སྐྱོང་གི་སྤྱི་འཐུས་ལྷན་ཚོགས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ལ་བཀའ་འཁྲོལ་བྱུང་བྱས། ད་དེའི་ནང་ལོགས་ལ་ད་ལྟ་ད་ཅིག་ང་ཚོ་སྔོན་རྩིས་ཀྱི་འགྲོ་སྟངས་ཅིག་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ཙམ་མ་ཡིན་པའི་གི་ལྷན་ཁང་ཁག་མ་དངུལ་འདི་ག་ཚང་མ་ལོག་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་འོག་ལ་སླེབས་ཡ་འདི་སྐབས་དེ་དུས་བྱུང་བ་རེད། དེའི་ནང་ལོགས་ལ་ཚོགས་ཆུང་ནང་ལོགས་ལ་ཡང་འགན་ཆེན་པོ་འཁྱེར་ཡོད་ཟེར་ནས་ཞུ་ཡ་འདུག་ཟེར། དེ་ནས་ད་ལས་ཀ་གལ་ཆེ་ཤོས་རེ་བ་གཅིག་དེ་2010་ལོ་ལ། ད་1960་ཐམ་པ་ལོ་ལ་ཡང་སྤྱི་ཟླ་9་པའི་ཚེས་2་ཉིན་མོ་དེ་སྤྱི་འཐུས་སྐབས་དང་པོ་དམ་འབུལ་ཞུས་པ་རེད་པ། དེ་བྱེད་དུས་2010་གི་སྤྱི་ཟླ་9་པའི་ཚེས་2་དེ་ལ་ཡང་ད་ང་ཚོ་དམངས་གཙོ་དབུ་བརྙེས་ནས་ལོ་50་གི་དུས་དྲན་སྲུང་བརྩི་ཞུས། དེ་ནས་སྐབས་དེ་དུས་ཙམ་པ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་ཀྱི་ཅིག་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་དུ་གསེར་གྱི་གཟེངས་རྟགས་འབུལ་ལམ་ཞུ་ཡ་འདི་ཚོ་དང་དེ་སེར་བྱེས་ཀྱི་ཆོས་རའི་ནང་ལ་ཡང་གོ་སྒྲིག་ཞུ་ཡ་དེ་གའི་ཆ་ཚང་ཅིག་སྐབས་དེ་དུས་ཀྱི་ཚོགས་གཙོ་གཞོན་པ་རྒྱ་སྒྲོལ་མ་ལགས་དང་ང་གཉིས་འདུག་བྱས་ནས་འགོ་ཁྲིད་ཐོག་ནས་ཨ་ནི་གོ་སྒྲིག་ཞུ་ཡ་འགོ་ཚུགས་བྱས་ནས་བྱུང་བ་རེད། ད་དེའི་རྗེས་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ད་སྐུ་དབང་རྩིས་སྤྲོད་གནང་ཡག་གི་གྲ་སྒྲིག་གནང་གི་ཡོད་དུས་ཙམ་པ་ལ་སྔོན་མ་ཡིན་ན་སྐུ་མདུན་ཕྱི་རྒྱལ་དུ་ཆིབས་བསྒྱུར་གནང་ས་ལ་ཡང་ཚོགས་གཙོ་བཅར་ཡག་གི་ལམ་སྲོལ་ཞིག་ཡོད་མ་རེད། བཀའ་འབྲེལ་གྱི་ད་ཡོང་གི་རེད་ཟེར་ནས་བཀའ་གནང་དུས་དེ་དུས་ད་ཡོ་རོབ་དང་ཨ་མི་རི་ཀ་དང་ཁེ་ན་ཌ་དང་དེ་བ་ལས་བཅར་ཡག་གོ་སྐབས་བྱུང་སོང་། ད་དེ་དུས་ད་ལྟ་བསམ་བློ་བཏང་ཡོང་ཙམ་པ་དེ་དུས་ནས་གྲ་སྒྲིག་གནང་གི་འདུག་བ། དེ་བྱས་རྗེས་ཨ་ནི་ད་2011་ལོ་ལ་ཡ་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ཡག་གི་ལས་གཞི་དེ་གའི་དེ་བྱེད་པའི་སྐབས་སུ་ད་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཆགས་བསྡད་ཡོད་རེད། ཨ་ནི་བཀའ་བློན་ཁྲི་པ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེས་གནང་གི་ཡོད་རེད། ད་འགན་གཙོ་བོ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཞེས་གནང་གི་ཡོད་རེད། ཁ་སང་མཁྱེན་རྒྱ་དང་གང་ཅིའི་ཐོག་ནས་རིན་པོ་ཆེ་འདྲ་གི་མ་རེད་པ། ཡིན་ནའི་ད་ང་ཚོགས་གཙོ་གོ་གནས་ཡོད་པའི་ཆ་ནས་ཡང་ཚོགས་ཆུང་གི་ད་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་གཙོ་བྱེད་དགོས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་བསྐྱར་བཅོས་བྱས་དེ་གའི་ད་བཅའ་ཁྲིམས་བསྐྱར་བཅོས་ཟིན་ཚར་བའི་རྗེས་ལ་ཡང་ང་ཡང་བསྐྱར་ད་2011་ལོ་ལ་ཡང་བསྐྱར་སྤྱི་འཐུས་ནང་བདམས་ཐོན་བྱུང་། ཨ་ནི་ད་དེ་དུས་ལོ་ལྔ་རིང་ལ་ང་ཚོགས་གཙོའི་འགན་འདུག་བཞིན་ཐོབ་པ་རེད། ཨ་ནི་དེ་ནས་སྒྲིག་གཞི་བསྐྱར་བཅོས་དེ་གའི་ད་ཆ་ཚང་གཅིག་གྲོས་ཚོགས་ནང་ལོགས་ལ་ད་སྒྲིག་གཞི་རེ་རེ་རེ་ཕལ་ཆེར་ཕལ་ཆེར་ཐེངས་མ་10་10་ད་ཉུང་མཐའ་ལ་ཀློག་ཡོད་རེད། ག་ཟེར་ན་བརྗོད་པ་དང་པོ་གཉིས་པ་གསུམ་པ་འགྲོ་དགོས་ཡོད་དུས་མཚན་ཆུ་ཚོད་12་དང་པོ་དེ་བ་བར་དུ་བསྡད་པ་ཐུབ་ཀྱི་འདུག་ཨ་ནི་ཀམ་པུ་ཊར་ནང་ཡིན་དུས་ཙམ་པ་ལ་སྐབས་རེ་སྐབས་རེ་ལོག་འགྲོ་གི་འདུག་ད་དེ་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། འདུག་བྱས་རྗེས་འདི་བརྒྱུད་རིམ་ཆ་ཚང་གཅིག་འགན་འཁྱེར་བ་རེད། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་གང་ཅིའི་གི་ཐོག་ནས་ཞིབ་ཚགས་པོ་ཐོག་ནས་ལྟ་ཡག་གི་གོ་སྐབས་བྱུང་། དེ་ནས་2012་ལོ་ལ་ཡང་ཨ་ནི་ཨོ་ཊ་ཝ་ལ་ཁེ་ན་ཌ་ལ་ཡང་ང་ཚོ་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་དེ་གོ་སྒྲིག་ཞུ་ཡག་གི་ གོ་སྐབས་བྱུང་། ཨ་ནི་ད་ཚོགས་འདུ་ཆེ་ཤོས་ཅིག་ང་ལ་ད་ཕལ་ཆེར་ཁེ་ན་ཌ་དང་ཨ་མི་རི་ཀ་རེད། ད་ནང་བཞིན་དེའི་སྔོན་ལ་ཡང་2004་དུ་ལྷོ་ཨ་ཧྥི་རི་ཀ་དུ་ལ་བཅར་ཡ་བྱུང་། ཨ་ནི་ཡོ་རོབ་ནང་ཆ་བཞག་གི་ཡིན་ན་ད་ཨིང་ལན་ནས་བྱས་ནས་ནོར་ཝེ་དང་ཌེན་མཱག་ཧྥ་རན་སི། ནེ་ཐར་ལེན་ཌི། ད་ཇར་མ་ནི། སི་པེན། ཨི་ཊ་ལི། ཅེག་རི་པབ་ལིག། སུའི་ཙར་ལན་ཌི། ད་དེ་འདྲའི་ལུང་པ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཨ་ནི་དཔོན་རིགས་ཁག་མཇལ་འཕྲད་དང་ཕྱི་སྲིད་ལས་ཁུངས་ཀྱི་མི་ཐུག་ཡ་རེད། གྲོས་ཚོགས་འཐུས་མི་ཐུག་ཡ་རེད། ཚོགས་གཙོ་རྐྱང་རྐྱང་ཅིག་ཕལ་ཆེར་བཞི་ཞིག་ཐུག་ཡོད་རེད། ཨ་རིའི་གི་གྲོས་ཚོགས་ཚོགས་གཙོ་མཇལ། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་བརྟེན་ནས་རེད། དེ་མཇལ་གོ་སྐབས་བྱུང་ཡོད་རེད་ལ། ད་ནང་བཞིན་གྱི་དབྱིན་ཇི་ལུང་པའི་གི་གྲོས་ཚོགས་འོག་མའི་ཚོགས་གཙོ་མཇལ་གོ་སྐབས་བྱུང་སོང་། སྦེལ་ཇམ་གྱི་གྲོས་ཚོགས་ཚོགས་གཙོ་མཇལ་གོ་སྐབས་བྱུང་བ་རེད། སུད་སི་གི་གྲོས་ཚོགས་ཚོགས་གཙོ་མཇལ་གོ་སྐབས་བྱུང་བ་རེད། ཨོ་སི་ཀྲེ་ལི་ཡ་གི་འདུག་བྱས་ནས་བྱུང་རྗེས་ཨ་ནི་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གྲོས་ཚོགས་རང་གི་ངོས་ནས་ཅིག་ཕར་འབྲེལ་བ་བྱེད་ཡ་དེ་ཚོ་ང་ཚོ་ཤུགས་ཆེ་རུ་ཞེ་དྲག་བཏང་ཡོད་རེད། ད་ནང་བཞིན་གྱི་ང་ཚོ་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་ད་གིན་ངས་ཏོག་ཙམ་ཞིག་ཞུ་ཡ་དེ་དེ་རེད། ད་སྤྱི་འཐུས་མི་མང་གིས་གདམ་གྱི་ཡོད་རེད། བྱས་ཙང་མི་མང་མང་འགན་ཅིག་འཁྱེར་དགོས་པ་རེད་པ། ད་ང་ཚོ་གདམ་སྟངས་དེ་ཆོལ་ཁ་ཆོས་བརྒྱུད་ནས་ཡར་ཡོང་གི་ཡོད་དུས་ཙམ་པ་ལ་ཨ་ནི་མ་འོངས་མི་མང་ལ་འགན་འཁྱེར་སྟངས་དེའི་ཐོག་ལ་ཡང་ཅིག་རྩོད་གཞི་ཅིག་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད། དེ་2003་ལ་གྲོས་ཆོད་བཞག་བཞག་པ་ཅིག་ང་ཚོགས་གཙོ་བྱས་འགོ་བཙུགས་པ་དང་ཨ་ནི་ལམ་སང་ང་ཚོ་དེ་ནས་ཐག་གཅོད་བྱས་2003་གྱི་གྲོས་ཆོད་དེ་ལག་བསྟར་བྱེད་དགོས་ཀྱི་འདུག་ཟེར་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་མི་འབོར་དང་དེ་གཞི་ནས་གཞིས་ཆགས་དང་ཨ་ནི་སུད་ཊར་ཚོང་སའི་གི་ས་ཁུལ་དེ་གའི་དེ་ཕར་ཚུར་བགོ་བཤའ་བརྒྱབ་ནས་སྤྱི་འཐུས་གཉིས་གསུམ་ག་འདྲས་བགོ་བཤའ་རྒྱག་དགོས་ན་འདི་བརྒྱབ་བྱས་ཨ་ནི་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་རིང་ག་ལ་ཡ་འགན་འཁྱེར་དགོས་ཡ། འདི་ག་རེ་བྱས་ནས་རེད་ཟེར་ན་ཐེངས་གཅིག་ཕྱིན་པ་ཡིན་ན་མི་མང་བདེ་སྡུག་ཅིག་ཞུས་ཏེ་སྙན་ཐོ་ནང་བཀོད་བྱས་ཡར་ཡོང་བ་མ་གཏོགས་ཡོད་མ་རེད་པ། ལོ་གཉིས་དང་ཕྱེད་ཀ་འགན་འཁྱེར་བ་ཡིན་ན་ས་གནས་དེ་ག་རང་ནང་ལ་ཐེངས་མ་ཁ་ཤས་ཅིག་བཅར་དགོས་ཡོད་དུས་ད་སྔས་མ་ཞུས་བཞག་པ་འདི་ག་དེ་དོན་དག་འགྲུབ་སོང་འགྲུབ་མ་སོང་ཟེར་ནས་སྐད་ཆ་དྲི་ས་ཡང་ཡང་བསྐྱར་ཡོང་གི་ཡོད་པ་སོང་ཙང་འདི་ཚོའི་འགྲོ་ལུགས་འགྲོ་སྟངས་ཚོ་ང་ཚོའི་སྐབས་ནས་འདུག་བྱས་བཟོས། ཨ་ནི་དེ་དུས་ནས་ང་ཚོ་ང་མ་སླེབས་ང་ཚོགས་གཙོ་མ་ཆགས་སྔོན་ནས་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་འདི་ག་དེ་ང་ཚོ་རྡ་རམ་ས་ལ་ལ་བག་སུ་ཀེ་བལ་གྱི་བརྒྱུད་ནས་བསྟན་བསྡད་ཀྱི་ཡོད་རེད། ཨ་ནི་ཕྱིས་སུ་ང་ཚོ་འཛམ་བུ་གླིང་ཡོངས་ལ་ཡང་ཅིག་དྲ་རྒྱའི་བརྒྱུད་ནས་ལྟ་ཡ་ཡོད་པ་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་ལས་རིམ་འདི་གའི་ཚང་མ་ལོ་ཕྱི་གསལ་ནང་གསལ་བྱས་བྱས་འདུག་བྱས་ནས་གོ་བྱུང་བ་རེད། ཨ་ནི་ད་ནང་བཞིན་གྱི་ད་ལྟ་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ད་ས་གནས་འདི་གའི་ཚང་མ་ལོ་ལ་བཅར་བའི་སྐབས་ལ་དཔེར་ན་ཨོ་སི་ཀྲེ་ལི་ཡ་རེད། ཨ་ནི་ཐའེ་ཝན་རེད། དེ་ཚོ་ལ་བཅར་བྱུང་ཡོད་རེད། དེ་ཚོ་བཅར་བའི་སྐབས་ལ་ཨ་ནི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་། ད་འདི་གའི་ཚང་མ་ལོ་མཇལ་ཕྱིན་ད་ད་ལྟའི་སྐབས་སུ་ངས་སྤོབས་པ་མཐོན་པོའི་ཐོག་ནས་ཞུ་ཐུབ་ཡ་དེ་ག་རེ་ཟེར་ན། ད་ས་གནས་ཁ་ཤས་ཅིག་མ་གཏོགས་ཅིག་གི་འཛམ་བུ་གླིང་ཁྱོན་ཡོངས་ལ་བོད་པའི་སྤྱི་ཚོགས་ག་པར་ཡོད་པ་ཡིན་ན་དེ་གའི་དེ་ལ་བཅར་ཡ་གོ་སྐབས་བྱུང་གནས་སྟངས་ཤེས་ཀྱི་ཡོད་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཅིག་གི་འོག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་2016་གི་ལོ་ལ་ད་སྲིད་སྐྱོང་གི་2016་གི་སྲིད་སྐྱོང་འོས་མི་ལ་ལངས་པ་རེད། ཨ་ནི་དེ་མ་ཐོབ་པ་རེད། རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་དེ་ནས་ཨ་རིའི་དོན་གཅོད་ཕར་བཏང་བ་རེད། ཨ་རིའི་དོན་གཅོད་ཕར་བཏང་དུས་ཕ་གི་ལ་ལས་ཀ་བྱེད་སྟངས་དེ་ད་ལོ་གཅིག་ནང་ལོགས་ལ་གང་ལྟར་གྲོས་ཚོགས་འཐུས་མི་མཇལ་འཕྲད་ཞུ་ཡ་དང་དེ་ཚང་མ་ལོ་གང་ལྟར་ཆབ་སྲིད་ཀྱི་ལས་ཀ་དེ་ང་ཚོ་དོན་གཅོད་ལས་ཁུངས་གཅིག་པུ་གི་ནུས་པས་འདང་ཡ་མེད་པ་སོང་ཙང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་དང་ལས་འགུལ་ཁང་དང་མཉམ་དུ་བྱས། ICT་དང་མཉམ་དུ་བྱས། ཆོས་དང་རིག་གཞུང་དང་སྐད་ཡིག་དང་དེ་ཚོའི་སྒང་ལ་ཡང་ཅིག་བོད་ཀྱི་ཐེབས་རྩ་དང་མཉམ་དུ་བྱེད་དགོས་ཡ། འོ་འདུག་བྱས་རྗེས་ཨ་ནི་སྐུ་མདུན་གྱི་བཀའ་གནང་གཞི་བཟུང་བྱས་ནས་གང་ལྟར་ད་ཅིག་གྲོས་ཚོགས་འཐུས་མི་དང་ལས་བྱེད་བརྒྱ་ཕྲག་མང་པོ་ཅིག་ལོ་གཅིག་ནང་ལ་ཐུག་པ་རེད། ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ནེན་སི་པེ་ལོ་སི་མཆོག་2017་གྱི་སྤྱི་ཟླ་5་པའི་ནང་རྡ་རམ་ས་ལ་གདན་འདྲེན་ཞུ་ཡ་དེ་ང་ཚོ་2016་གི་སྤྱི་ཟླ་10་པ་ནས་ཕྱིན་གྲ་སྒྲིག་བྱས་རྗེས་དུ་ཕྱིན་གདན་འདྲེན་ཞུ་ཐུབ་པ་བྱུང་བ་རེད། ཁོང་དང་ཁོང་གི་ལྷན་རྒྱས་ལ་ཡང་གྲོས་ཚོགས་འཐུས་མི་བརྒྱད་དུ་ཕྱིན་གདན་འདྲེན་ཞུ་ཡ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་ཐུན་མོང་ཐོག་ནས་ནུས་པ་སྤུངས་བྱས་འདུག་ཕྱིན་བྱེད་ཐུབ་པ་བྱུང་ཡོད་པ་རེད། ཨ་ནི་ཕ་གི་ལ་ཡིན་པ་ཡིན་ནའི་ད་ས་གནས་ཀྱི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་ད་ཕལ་ཆེར་ང་ལོ་གཅིག་ནང་ད་བདུན་ཕྲག་52་ཡོད་པ། བདུན་ཕྲག་52་ནང་ལོགས་ནས་བདུན་ཕྲག་28་གཟའ་སྤེན་པ་ཉི་མ་གུང་སེང་ཡིན་ཕྱིན་ཆད་ཆ་ཚང་ལོག་ང་ས་གནས་ལ་བཅར་ཤག་དེ་བྱེད་དུས་གུང་སེང་ཡིན་མིན་ལ་མ་ལྟོས་པའི་ག་རེ་ཟེར་ན་བོད་རིགས་ཚོགས་པ་ཚོ་ལས་ཀ་བྱས་དུས་མང་ཆེ་ཅིག་གཟའ་སྤེན་པ་ཉི་མར་འཁེལ་གྱི་ཡོད་རེད། ང་ཚོ་གཟའ་སྤེན་པ་ཉི་མ་གུང་སེང་རེད་དེ། ཡིན་ནའི་དེ་ཚོ་ལ་ལྟོས་མེད་བྱས་བྱས་པའི་དེ་ས་གནས་ལ་བཅར་ནས་ས་གནས་ཁག་29་ཙམ་ད་ཐེངས་མང་པོ་བཅར་བ་རེད། འདུག་བཅར་ཡ་གོ་སྐབས་བྱུང་། ད་ས་གནས་ལ་བཅར་བའི་ཞོར་ལ་ཡང་དེའི་གཡས་གཡོན་གྱི་ཆོས་ཚོགས་ཁག་དེ་གའི་ཚང་མ་ལོག་ལ་ཡང་ཅིག་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་ནས་ཕར་བཅར་དགོས་ཡ་དེ་གའི་དེ་བཅར། ཨ་ནི་ཅིག་ལམ་སྟོན་ཞུ་དགོས་ཡ་དེ་ཞུས། ཡང་ཁོ་རང་ཚོ་གནས་ཚུལ་དེ་ཚོ་ང་ཚོ་ཤེས་རྟོགས་དགོས་ཡ་དེ་ཤེས་རྟོགས་ཞུས། འདུག་ཕྱིན་ད་བོད་རིགས་ཚོགས་པ་དང་ཆོས་ཚོགས་ཁག་དང་ཨ་ནི་དོན་གཅོད་ལས་ཁུངས་དང་ཨ་ནི་གཞོན་ནུ་བུད་མེད་ཚོགས་པ་དེ་གའི་དེ་ཚང་མ་ལོག་མཉམ་རུབ་ཀྱིས་ལས་ཀ་ག་འདྲ་བྱེད་དགོས་འདུག་ཨ་ནི་མི་འབོར་གྱི་གྲངས་ཀ་དགོས་ཡ་དང་དེ་ཚོའི་སྒང་ལ་ཡང་ངས་དེ་དུས་ས་གནས་ཁག་ལ་ཡང་ཁྱེད་རང་ཚོས་ལས་ཀ་བྱེད་དགོས་ཡ་སྒྲོལ་མ་21ཡོད་ད་ཟེར་ནས་དོན་ཚན་21ཚང་མ་ངས་བསྐུར་བཞག་ཡོད། འོ་འདུག་བྱས་ནས་ ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་གཉིས་གོ་སྒྲིག་ཞུས་པ་རེད། གཟའ་མཇུག་སློབ་གྲྭའི་གི་ཚོགས་ཆེན་ཐེངས་གཉིས་གོ་སྒྲིག་ཞུ་ཡ་དང་འདུག་བྱས་ད་ག་ད་ཨ་མི་རི་ཀའི་ནང་ད་ཅིག་བྱང་ཨ་མི་རི་ཀའི་ནང་ལོགས་ལ་བོད་པ་ཡོད་པ་དེ་གས་དེ་འགྲོ་ལུགས་འགྲོ་སྟངས་ཅིག་ཚད་ལྡན་པ་ཅིག་བཟོ་དགོས་བསམ་པ་དེ་ད་ཡིན་ནའི་ལོ་གཅིག་དང་ཟླ་བ་གཉིས་ཙམ་མ་གཏོགས་ལས་ཀ་བྱེད་ཡ་གི་དུས་ཚོད་མ་བྱུང་བ་སོང་ཙང་ཨ་ནི་ཚང་མ་འདོད་པ་ཡོད་པ་གཞི་བཟུང་ཅིག་ད་ནས་ཁེལ་ཡོད་མ་རེད། ད་ངའི་མི་ཚེ་སྙིང་བསྡུས་འདྲ་བོ་ཞིག་ཞུ་བ་ཡིན་ན། ངས་ད་ལྟ་བར་དུ་ལས་ཀ་བྱས་བཞག་པ་དང་། དཔེར་ན་དོན་གཅོད་བྱས་པའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་རེད། སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཁྱེར་བའི་སྐབས་སུ་ཡིན་པ་ཡིན་ནའི་ངས་ལས་བྱེད་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་གི་སོ་སོའི་གི་འགན་འདི་ངས་འཁྱེར་ཐུབ་ས་རེད། ད་ལོ་ལོ་ནང་ལོགས་ལ་ང་ཚོ་ལས་འཆར་བང་སྒྲིག་ཅིག་ཡོད་རེད་བ། འདི་ནང་ལོགས་ལ་ལས་ཀ་འདི་ངས་བྱེད་ཐུབ་ས་རེད་ཟེར་ནས་ངས་འགན་ཡོངས་རྫོགས་ཁྱེད་རང་ཚོར་སྤྲད་ཀྱི་ཡིན། ག་ཟེར་ན་ཁྱེད་རང་ཚོ་རིམ་པས་ཀྱི་ད་འདི་འགན་འཁྱེར་ཐུབ་ཡ་མེད་པ་ཆགས་དགོས་ཀྱི་ཡོད་རེད་ཟེར་ནས། དེ་འདྲའི་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ཡིན་པའི་སྐབས་ལ་འདི་བྱེད་སྡོད་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་ལས་བྱེད་ཚོ་ཚོགས་ཡོད་རེད། ལས་བྱེད་ཚོར་ངས་ག་དུས་ཡིན་ཞུ། སོ་སོའི་ལས་ཀའི་ངོ་བོ་ག་རེ་ཡིན་པ་དེ་གཅིག་པོ་མ་ཡིན་པ་བྱས་རྗེས། ཨ་ནི་གཞན་པ་གི་སྡེ་ཚན་ཚོས་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་རིམ་པས་རིམ་པས་རིམ་པས་ཡར་གནས་རིམ་ཡར་ཡར་འཕར་འགྲོ་གི་རེད། གནས་རིམ་ཡར་འཕར་དུས་ཙམ་པ་འཛིན་སྐྱོང་སྡེ་ཚན་ནང་སླེབས་འགྲོ་གི་རེད། འཛིན་སྐྱོང་སྡེ་ཚན་ནང་སླེབས་དུས་ཙམ་པ་ད་ཐག་ཆོད་མཁན་མི་ཆགས་ཀྱི་ཡོད་པ། ལས་བྱེད་ཀྱི་སྡེ་ཚན་ནང་ལ་ད་ལས་ཀ་བྱེད་མཁན་སྡེ་ཚན་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཀླད་པ་འཁྲུ་མཁན་གྱི་དེ་འཛིན་སྐྱོང་སྡེ་ཚན་ནང་ལ་ཡང་ད་དྲུང་གཞོན་ལས་རོགས་ནས་ཡང་སླེབས་དགོས་ཀྱི་ཡོད་དུས། ལོ་རེ་རེ་རེ་ལ་ཡང་སོ་སོ་ལ་value addition་རེ་རེ་དགོས་ཀྱི་རེད་ད། སྔས་མ་ལས་ང་ད་ལྟ་འདི་མང་ང་ཤེས་ཀྱི་ཡོད་ཟེར་ཡ་ཅིག་ཨ་ནི་འཛིན་སྐྱོང་སྡེ་ཚན་ནང་སླེབས་དུས་ཙམ་པ་ལ་ང་རྩིས་ཤེས་ཀྱི་མེད་ཟེར་ན་བསྡད་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཨ་ནི་རྩིས་ཤེས་ཀྱི་མེད་པ་ཡིན་ན་ཨ་ནི་ཅིག་ས་གནས་འགོ་འཛིན་འདྲ་བོ་བྱས་པ་ཡིན་ནའི་ཨ་ནི་རྩིས་པ་དེ་རང་རྙེད་ནས་བསྡད་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ལ་ད་ཁྱོན་ཡོངས་ཀྱི་གནས་སྟངས་དུ་ཤེས་དགོས་ཀྱི་རེད། སོ་སོ་ལས་ཁུངས་ནང་ལས་ཀ་གཞན་པ་ག་རེ་ག་རེ་དེ་གི་ཆ་ཚང་ཤེས་པ་བྱས་ནས་སོ་སོའི་ལས་ཀ་དེ་ཧྲ་ཏག་ཏག་བྱས། དུས་ཆེན་བྱེད་དགོས་རེད་ཟེར་ནས། དཔེར་ན་ཕ་གི་ཨ་རིའི་དོན་གཅོད་བྱེད་པའི་སྐབས་རེད་བྱས་ན་ལས་བྱེད་ནང་ལོགས་ལ་ཡང་ཅིག་གྲོས་ཚོགས་འཐུས་མི་ཚོ་ལ་ཞུ་གཏུག་བྱེད་ཡ་དང་ཐུག་འཕྲད་བྱེད་ཡ་ཚོ་གི་ཉམས་མྱོང་མི་འདུག་དེ་ཡིན་ཚུལ་རྐང་བཙུགས་ནས་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཡིན་པ་ཡིན་ནའི་རེད། ཨ་ནི་དང་པོ་ལས་བྱེད་དབྱིན་ཡིག་ལགས་ཡིན་ནའི་རེད། དབྱིན་ཡིག་ལགས་གནས་སྤོས་བཏང་ཚར་བའི་རྗེས་ལ་ཚེ་བཀྲ་ཤིས་ལགས་ཡིན་ནའི་རེད། རྐང་བཙུགས་ནས་ང་ཚོ་ཁྲིད་འགྲོ་གི་ཡོད། ང་ཚོ་གྲོས་ཚོགས་འཐུས་མི་ཐུག་པའི་སྐབས་དང་གནད་ཡོད་མི་སྣ་ཚོ་ཐུག་པའི་སྐབས་ལ་སྐད་ཆ་ག་རེ་བཤད་ཀྱི་ཡོད། ག་རེ་ཟེར་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་མཉམ་དུ་བྱས་འགྲོ་གི་ཡོད་རེད་བ། དེ་ཚོའི་སྐད་ཆ་ག་རེ་བཤད་ཀྱི་འདུག་ཁོ་ཚོ་མཉམ་དུ་མི་འབྲེལ་བ་བཟོ་ཡས་དང་དེ་ཚང་མ་ལོ་བསླབ་བྱས་གང་ལྟར་ད་ང་ཚོ་གཞོན་སྐྱེས་གསོ་ཟེར་དུས་ཙམ་པ་ལ་འདི་འདྲས་བྱས་ནས་གསོ་དགོས་ཀྱི་རེད་མ་གཏོགས་གཅིག་གིས་སོ་སོ་གཅིག་པོ་གཅིག་བྱས་བསྡད་པ་ཕན་གྱི་མ་རེད་བ། མི་གཅིག་གཅིག་པོ་གི་ནུས་པ་ཐོན་ཡས་དེ་ཡོད་མ་རེད་བ། ཚང་མ་ལོ་སྤྱི་པའི་ལས་ཀ་བྱེད་དགོས་དུས་ཙམ་པ་ལ་མཉམ་རུབ་ཀྱི་ཐོག་ནས་ནུས་པ་བཏོན་དགོས་ཀྱི་རེད་མ་གཏོགས་ཅིག་ད་ལྟ་ངས་དེ་བྱེད་བཞག་ཡིན་ཟེར་ཡ་འདི་ཚོ་ཚང་མ་ལོ་མཉམ་རུབ་ཀྱི་ནུས་པ་བཏོན་བཞག་ཡིན་ནའི་འདིའི་ནང་ལོགས་ནས་སོ་སོའི་འགན་ཆེ་ས་ཅིག་འཁྱེར་ཡོད་པ་དེ་ཚོའི་གནས་སྟངས་ཚོ་ཞུ་གི་ཡོད་མ་གཏོགས་ཅིག་ཡང་ང་གཅིག་པུ་བྱས་བཞག་ཡིན་ཟེར་རྩ་བ་ཉིད་ཞུ་གི་མེད། མ་འོངས་པ་ཡིན་པ་ཡིན་ནའི་ང་སྲིད་སྐྱོང་འགན་འཁྱེར་བ་ཡིན་ན་ང་ཚོ་ནུས་པ་མཉམ་སྤུངས་ཟེར་ཡ་དེ་ཞུ་དགོས་ཡ་རྒྱུ་མཚན་ཁོ་རང་ད་རང་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་བྱས་རྗེས་ད་ད་ལྟ་བར་དུ་སྤྱི་པའི་གི་ཞབས་ཞུ་ཞུ་རིང་ག་ལ་ཡང་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་འདྲ་བོ་ཞིག་ཡིན་པ་ཡིན་ནའི་ད་ཞིབ་ཚགས་པོ་རེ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 ་བྱས་རྗེས་ནས་ཐེངས་མ་མང་པོ་ལྟ་ཡག་གི་གོ་སྐབས་བྱུང་སོང་། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་གི་གནད་དོན་ལ་འདྲ་བོ་ཞིག་ཡིན་པ་ཡིན་ན་ངས་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ་ད་དཀའ་ངལ་འཕྲད་གཞི་དེ་འདྲའི་གང་ཡང་མེད། འོ་དེ་གཅིག་རེད། ད་དེ་ནང་བཞིན་གྱི་གཅིག་མང་གཙོའི་གི་འགྲོ་ལུགས་འདྲ་བོ་འདྲ་ཕྱིན་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་བར་དུ་སྐུ་ངལ་ག་ཚོད་ག་ཚོད་ཅིག་སྐུ་ལས་བསྐྱོན་ཡོད་རེད། རེད་བ། ཨ་ནི་སྐུ་དབང་མར་རིམ་པས་རིམ་པས་ག་འདྲས་བྱས་ནས་རྩིས་སྤྲོད་གནང་ཡོད་རེད། རེད་བ། རྒྱལ་ཁབ་གཞན་པ་དེ་འདྲའི་ནང་ལོགས་ལ་དམངས་གཙོ་རག་ཡག་གི་ཆེད་དུ་དཔེ་སྲོག་བློས་བཏང་ཡོད་རེད་བ། ད་ང་ཚོ་དེ་སྲོག་བློས་བཏང་མ་དགོས་བྱས་ནས་རྒྱལ་བ་རིན་པོ་ཆེས་མར་གནང་བཞག་པའི་དམངས་གཙོ་དེ་གའི་དེ་ད་ང་ཚོ་རྩ་ཆེན་པོ་བྱས་ནས་ང་ཚོ་བཙན་བྱོལ་ནང་སླེབས་ནས་ང་ཚོ་གྲུབ་འབྲས་ཆེ་ཤོས་གཅིག་དེ་དམངས་གཙོའི་གི་ལམ་ལུགས་ལ་འགྲོ་ཐུབ་ཡ་དེ་རེད་བ། དེ་ཡིན་ཙང་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། བྱས་ཙང་ངས་ག་དུས་ཡིན་ནའི་གང་ཟག་ལས་སྒྲིག་འཛུགས་གལ་ཆེ་གི་ད་ཟེར་ནས་བཤད་ཡ་དེ་རེད། ར་བྱས་ཙང་དམངས་གཙོའི་ལམ་ལུགས་འདྲ་བོ་ཕྱིན་པ་ཡིན་ན་ང་འདྲ་བོ་ཕྱིན་པ་ཡིན་ན་ད་དེ་བས་ཐེ་ཚོམ་མེད་པ་བྱས་འདི་སྒང་ལ་ཤར་བསྐྱོད་བྱེད་ཡ་དང་ཨ་ནི་གཅིག་བོད་མིའི་སྒྲིག་འཛུགས་ནང་ཁུལ་ལ་ཡིན་པ་ཡིན་ནའི་གཅིག་སྤྱི་ཡོངས་སྟངས་འཛིན་ཚོ་ག་འདྲས་བྱེད་དགོས་ཡོད་མེད། གཅིག་གཅིག་ལ་བརྩི་བཀུར་ག་འདྲས་བྱེད་དགོས་ཡོད་མེད་དེ་ཚོ་ཆ་ཚང་བྱས་པའི་ཐོག་ནས་མ་འོངས་པ་ང་ཚོ་དཀའ་ངལ་མི་འཕྲད་ཡ་ཅིག་དམངས་གཙོའི་ལམ་ལུགས་ནང་ལ་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཡའི་སྒང་ལ་ཡང་མིག་དཔེ་སྟོན་ཡོད་པ་ཅིག་ད་སྔས་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོས་ཀྱི་མཛད་རྗེས་བཞག་བཞག་པ་དེ་ཚོའི་སྒང་ལ་ཡང་ད་ཅིག་ང་ཚོ་སྤུངས་ཐུབ་ཡ་གི་འབད་བརྩོན་བྱས་བྱས་མ་འོངས་པ་མིག་དཔེ་ལྟ་འོས་པ་ཅིག་ངས་བཟོ་ཐུབ་ཀྱི་རེད་བསམ་པའི་ང་ཅིག་གདེང་སྤོབས་ཆེན་པོ་ཡོད། འོ་དེ་ཚོ་འདྲ་བོ་ཕྱིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་དམངས་གཙོའི་གི་འགྲོ་ལུགས་དེ་ཚོ་སྒང་ལ་ཡང་ཨ་ནི་གཞི་རིམ་དམངས་གཙོ་ས་གནས་འཐུས་ཚོགས་ཀྱི་འགྲོ་སྟངས་དེ་ཚོ་རེད། ཨ་ནི་ཅིག་མཉམ་འབྲེལ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་སྔས་མ་མཉམ་འབྲེལ་དེ་ཚོ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་པ་ནས་བྱས་ནས་མཉམ་འབྲེལ་དང་གཞིས་ལས་ཁང་གཉིས་དབྱེ་བ་ཕྱེ་བྱས་དེའི་རྗེས་ལ་མཉམ་འབྲེལ་གྱི་གནས་སྟངས་ཚོ་ག་འདྲ་ཆགས་ཡོད་མེད་དེ་ཚོ་སྒང་ལ་རྟོག་ཞིབ་བྱས་ནས་ཡང་ནང་སྲིད་ལས་ཁུངས་དང་ང་ཚོ་མཉམ་དུ་ལས་གཞི་དེ་འདྲ་སྤེལ་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་རྒྱུས་མངའ་ཡག་ཐག་ཆོད་ཡོད། བྱས་ཙང་དབུས་ཀྱི་འགྲོ་སྟངས་ཡིན་ནའི་རེད། ས་གནས་ཀྱི་འགྲོ་སྟངས་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ད་ང་ཚོ་གནས་ཚུལ་ཁྱབ་སྤེལ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ད་རྒྱལ་སྤྱིའི་ནང་ལོགས་ལ་བྱས་ན་ཨ་མི་རི་ཀ་མཚོན་པའི་ག་ན་ང་ཕ་གིར་ ཨ་རི་དོན་གཅོད་ལོ་གཅིག་བསྡད་ཤུལ་རིང་ག་ལ་ཡ། དཔེར་ན་ད་ལྟ་ཇོརྗ་བུ་ཤི་གི་སྐུ་མཆེད་ཨེལ་སི་ཝོ་ཀར་ཟེར་མཁན་ཅིག་ཡོད། ཁོ་རང་གིས་ང་ལ་བརྙན་བཙལ་བྱས་དེ་གསུང་གི་འདུག Oh, Penpa, you are running around like a headless chicken ཟེར། ད་བྱ་དེ་མགོ་མེད་པ་ནང་བཞིན་ཞིག་རྒྱུག་བསྡད་ཀྱི་འདུག་ཟེར། ང་དེ་འདྲ་མ་རེད་ད་ཟེར་བ། ང་དེ་གནས་ཚུལ་ག་རེ་ཡིན་པ་ཡིན་ན་ང་མགྱོགས་པོ་མགྱོགས་པོ་ཤེས་དགོས་ཀྱི་ཡོད། ལས་གནས་ག་པར་སླེབས་པ་ཡིན་ནའི་ང་ལམ་སང་ལས་འགན་ནང་ལ་མར་འཇུག་དགོས་ཀྱི་ཡོད་མ་རེད། ཅིག་ད་ཅིག་འཐོམ་ནས་བསྡད་ཡག་དུས་ཚོད་ཡོད་མ་རེད། བྱས་ཙང་འོ་འདུག་བྱས་བྱས་ང་ཚོ་ལས་ཀ་བྱེད་པའི་སྐབས་སུ་དཔེ་ཧུར་ཐག་པ་ཐག་བྱས་བྱས་སོ་སོར་ཧུར་བརྩོན་བྱེད་དགོས་དེ་ཆ་ཚང་ཅིག་བྱས་བྱས་འདུག་བྱས། ད་ཨ་རིའི་གཞུང་འདྲ་བོ་ཕྱིན་པ་ཡིན་ན་ཨ་རིའི་གཞུང་ནང་ལོགས་ལ་ཡང་རོགས་དངུལ་གྱི་ཡོང་སྟངས་ག་འདྲ་ཡོང་གི་འདུག་ཆབ་སྲིད་ཀྱི་འགྲོ་སྟངས་ཚོ་ག་འདྲ་འགྲོ་གི་འདུག་ཚོགས་ཆུང་ཁག་མི་འདྲ་ག་འདྲ་ག་འདྲ་འདུག་ཉན་ཞིབ་ཚོ་ག་འདྲ་བྱེད་ཀྱི་འདུག་ཕོ་བྲང་དཀར་པོས་འགན་ག་རེ་འཁྱེར་གྱི་ཡོད་རེད། ཕྱི་སྲིད་ལས་ཁུངས་འགན་ག་རེ་འཁྱེར་གྱི་ཡོད་རེད། གྲོས་ཚོགས་ལ་སྐུ་དབང་ག་རེ་ཡོད་རེད། གྲོས་ཚོགས་གོང་འོག་གཉིས་ལ་ཡང་སྐུ་དབང་ག་རེ་ག་རེ་ཡོད་རེད། འདི་ནང་མི་གནད་འགག་ཆེ་སུ་སུ་ཆགས་ཀྱི་འདུག་དེ་ཚོ་ཆ་ཚང་ལོ་ཅིག་རྒྱུས་ལོན་པ་ཆགས་བསྡད་ཡོད། ད་ནང་བཞིན་ཕྱི་ནས་ཁེ་ན་ཌ་གཞུང་གི་འགྲོ་སྟངས་ཡིན་ནའི་རེད། དེ་ཚོ་སྒང་ལ་ཅིག་ཕར་འབྲེལ་བ་བྱེད་དགོས་ཡ་དེ་ཚོ་སྐབས་དུས་སོ་སོ་བྱས་ཡོད་རེད། ཡོ་རོབ་དེ་པ་ལ་ངས་འགྲོ་སྟངས་ཤེས་ཀྱི་ཡོད་རེད། དེ་དུས་འཛམ་བུ་གླིང་ཁྱོན་ཡོངས་ལ་ང་ཚོ་བོད་པའི་བོད་དོན་དྲིལ་བསྒྲགས་བྱེད་ཡ་གི་གནས་སྟངས་འདྲ་བོ་བྱེད་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ད་རྒྱུས་མངའ་ལོ་མང་པོའི་ཉམས་མྱོང་བསགས་པའི་རྒྱུས་མངའ་དེ་ཡོད། ཨ་ནི་བོད་པའི་སྤྱི་ཚོགས་ཀྱི་ད་ལྟ་ཅིག་ད་ང་ཚོ་སྤྱི་ཚོགས་ཕར་ཅིག་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་པ། ཨ་ནི་ད་ཕྱི་རྒྱལ་ཁག་ལ་མང་པོ་སླེབས་བསྡད་པ་དེ་ཚོ་ཚང་མ་ལོ་ག་ད་རྒྱུས་ལོན་ཆ་ཚང་ཡོད་བྱས་བྱས། ད་ལྟ་སྲིད་སྐྱོང་གཅིག་འགན་འཁྱེར་བའི་སྐབས་སུ་བྱེད་དགོས་ཡ་གི་ལས་ཀ་བྱེད་སྒོ་དེ་ག་དེ་ཁ་སང་ངས་མ་ངས་ཞུས་པ་རེད། དེ་ཚོ་བྱེད་སྒོ་དེ་ག་ཆ་ཚང་བྱེད་ངས་བྱེད་ཐུབ་ཡ་གི་ནུས་པ་དང་གདེང་སྤོབས་ཡོད་ཟེར་ནས་ཞུ་ཡ་དེ་རེད། ད་འདིའི་སྒང་ལ་ཨ་ནི་བོད་ནང་ལོགས་ཀྱི་གནས་ཚུལ་རྒྱུས་ལོན་བྱེད་ཡ་དང་དེ་ཚོ་ད་ང་དམིགས་བསལ་གྱི་དཔེར་ན་ས་གཤིས་འདྲ་བོ་དང་ས་རིས་འདྲ་བོ་ཕྱིན་པ་ཡིན་ན་ང་ཆུང་ཆུང་སྒང་ནས་ད་ལྟ་ཅིག་འདི་ཇོ་གྷ་ར་ཕི་དེ་ཡ་དོ་སྣང་ཞེ་དྲག་ཡོད། དོ་སྣང་ཞེ་དྲག་ཡོད་དུས་ཙམ་པ་ད་ལྟ་བོད་ཀྱི་ས་ཁུལ་ག་བ་ག་བ་ཆགས་ཀྱི་འདུག་ག་འདྲས་ག་འདྲས་ཡོང་གི་འདུག་དེ་ཚོ་ཚང་མ་ཕལ་ཆེར་ཉི་མ་ད་ངས་དཔེར་ན་ཅིག་རང་སྐྱོང་ལྗོངས་ནང་ལ་ཡིན་པ་ཡིན་ན་ས་ཁུལ་ག་འདྲས་ག་འདྲས་ཆགས་ཀྱི་འདུག་ཆིང་ཧའེ་ཞིང་ཆེན་ནང་ལ་ཡིན་ན་ག་འདྲས་ཆགས་ཀྱི་འདུག་སི་ཁྲོན་ཁོངས་ལ་ཡང་ག་འདྲས་ཆགས་ཀྱི་འདུག་ཀན་སུའུ་ནང་བོད་པ་ག་འདྲས་འདུག་ཡུན་ནན་ནང་བོད་པ་ག་འདྲས་འདུག་དེ་ཚོ་ཆ་ཚང་ལོ་ཅིག་ཞིབ་ཚགས་པོ་བྱས་ནས་ལྟ་བསྡད་ཀྱི་ཡོད་ལ། བོད་ནས་ཡོང་མཁན་ཚོའི་མཉམ་དུ་ད་སྐད་ཆ་མང་པོ་ཡོང་གི་ཡོད་རེད། སྐད་ཆ་མང་པོ་ཉན་གྱི་ཡོད། ཨ་ནི་བརྒྱུད་ལམ་ཁག་ནང་ལ་གནས་ཚུལ་གང་ཐོན་པ་དེ་ག་དེ་ག་ཚོད་ཐུབ་ཐུབ་ཅིག་གིས་ལྟ་གི་ཡོད། བོད་གཅིག་པུ་གནས་ཚུལ་མ་ཡིན་པ་རྒྱ་ནག་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་ཆགས་ཀྱི་འདུག་ཨ་ནི་དུས་ཚོད་མང་བ་ཅིག་ང་ད་གནས་ཚུལ་ལྟ་ཡ་རང་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འོ་འདུག་སེ་རེད། འདུག་བྱས་ཙང་ད་འདི་ཚོ་གི་གདེང་སྤོབས་ཀྱི་ཐོག་ནས་ད་ལྟ་ངས་སྲིད་སྐྱོང་གི་ད་འགན་ཅིག་འཁྱེར་བ་ཡིན་ན་ངས་ཏན་ཏན་མང་ཚོགས་ལ་ཡ་ཞབས་ཕྱི་ཞུ་ཐུབ་ས་རེད་བསམ་པའི་གདེང་ཚོད་དེ་འདྲ་ཅིག་གི་ཐོག་ནས་ཞུ་གི་ཡོད། དེ་ནས་ངས་ཉམས་མྱོང་ཞུ་དགོས་ཡ་དེ་གས་རྣམ་པ་ཚོས་ཨོ་སྤེན་པ་ཚེ་རིང་ལ་ཡ་གལ་སྲིད་ང་ཚོ་ད་རིང་འགན་ཅིག་བསྐུར་བ་ཡིན་ན་ཁོའི་ཉམས་མྱོང་དེ་གས་ཚང་མ་ལོ་བེད་སྤྱོད་བཏང་བྱས་དེ་ནས་ང་ཚོའི་གི་ཅིག་གནས་བབ་དེ་གོང་མཐོར་སྤེལ་ཐུབ་ས་རེད་བསམ་ཡ་གི་ཁྱེད་ཚོ་ལ་གདེང་ཚོད་ཅིག་སླེབས་ཡ་གི་རེ་བ་ཅིག་གི་ཐོག་ནས་འདུག་སེ་ཞུ་གི་ཡོད། རྩ་བའི་མི་འོས་སོ་སོ་སུ་བླུགས་མ་བླུགས་དེ་སོ་སོ་སོའི་འདོད་པ་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་ང་བླུག་རོགས་བྱེད་ཟེར་ནས་ངས་དེ་སྔ་ཡང་ཞུ་མ་མྱོང་ལ་ངས་ད་ལྟ་ཡང་ཞུ་གི་མེད། འདུག་སེ་རེད། དེ་ནས་ད་2017་ལོ་ནས་བྱས་ནས་ད་ང་གནས་ཚུལ་དུ་ཆགས་པ་རེད། དེ་དུས་མི་ཚེ་ནང་ལོགས་ལ་ཡ་རྐྱེན་བར་ཆད་ཟེར་མཁན་དེ་ག་དུས་ནས་འཕྲད་ཀྱི་རེད། ང་གནད་འགག་ཆེན་པོ་ཞིག་གས་མཐོང་མེད། དེ་ཁོ་རྐྱེན་བར་ཆད་འཕྲད་ཀྱི་འཕྲད་ཀྱི་ཁོ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད་མ་གཏོགས་ཅིག་ཡང་རྐྱེན་བར་ཆད་དེ་ལ་བརྟེན་ནས་ཡང་བཟང་ཕྱོགས་ཀྱི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་དེའི་དུས་ཚོད་དེ་ནང་ལོགས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཆོས་ཕྱོགས་ཀྱི་གཅིག་པོ་ཆབ་སྲིད་གཅིག་པོ་མ་ཡིན་པའི་གི་ཡང་ཆོས་ཕྱོགས་ཀྱི་གསུང་ཆོས་དེ་འདྲས་ད་དེང་སང་ཐབས་ཤེས་མང་པོ་ཡོད་རེད་པ། ཨ་ནི་ཅིག་དྲ་ལམ་དང་དེ་ཚོའི་བརྒྱུད་ནས་མང་པོ་ཅིག་ཉན་ཡོད་དོན་ང་དེ་ཁ་པར་ནང་ལོགས་ལ་ཡོད་པའི་སྐུ་མདུན་གྱི་གསུང་ཆོས་དེ་ཚོ་ད་བླུག་བླུག་པ་བཟོ་འདྲ་ཞིག་དང་དུས་ཚོད་ནམ་བྱུང་ལ་ཉན་ཉན་པ་བཟོ་འདྲ་བྱེད་དུས་ཙམ་པ་ད་དེ་ཚོ་ནས་དཔེ་སློབ་སྦྱོང་ཞེ་པོ་ཅིག་མང་པོ་རག་སོང་། དེ་རེད། ཨ་ནི་དེ་བ་ཅིག་ད་ལྟ་ཅིག་བྲིས་ཡ་གི་ལས་གཞི་འདྲ་བོ་ཅིག་འོག་ནས་ཡང་དེབ་མང་པོ་ཞེ་པོ་ཅིག་ཀློག་དགོས་བྱུང་སོང་། དེབ་མང་པོ་ཞེ་པོ་ཀློག་དུས་ཙམ་པ་ཨ་ནི་བོད་ཀྱི་སྔོན་མའི་གི་ལོ་རྒྱུས་ཀྱི་གནས་བབ་དེ་ཚོ་ཡང་མང་པོ་ཞེ་པོ་ཅིག་སྔོན་མ་ཀློག་ཡ་ཀློག་ཡོད་རེད་དེ་ཡིན་ནའི་ཞིབ་ཚགས་པོ་དེ་འདྲ་མ་ཤེས་པ་དེ་འདྲ་ཡང་ད་ལྟའི་དུས་ཚོད་ལ་ད་ཞིབ་ཚགས་པོ་ཤེས་ཡ། དེ་འདྲ་བྱེད་དུས་ངས་ཁྱེད་རང་ཚོ་ལ་ད་དཔེར་ན་ང་ཚོགས་གཙོ་ཆགས་ཚར་བའི་རྗེས་ལ་དེབ་ཀློག་དགོས་ཀྱི་འདུག་ཁྱེད་རང་ཚོ་ད་ལྟ་ཨ་ནི་མི་མང་དཀྱུས་མའི་ནང་ལོགས་ལ་ཡ་ཅིག་བོད་ཆབ་སྲིད་དང་ཚོ་དོ་སྣང་བྱེད་མཁན་ཡོད་པ་ཡིན་ན་དེབ་ཀློག་རོགས་བྱེད། དེབ་ཀློག་རོགས་བྱེད་ཟེར་ནས་ངས་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་འདི་རེད། ཁ་སང་གནད་འགག་མང་པོ་ཞུ་འདུག་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་ཡིན་ན་དེ་ཚོ་རྒྱུ་དང་རྐྱེན་དེ་མང་པོ་ཅིག་ལོ་རྒྱུས་དང་འབྲེལ་བ་ཆགས་ཡོང་གི་འདུག་ཨ། དེ་ནས་ཨ་ནི་ད་ལྟའི་མི་ཚོ་གི་དགོངས་པ་བཞེས་སྟངས་ཚོ་བསམ་བློ་བཏང་སྟངས་ཚོ་མཐོང་ཡོང་གི་འདུག་ཨ། ད་དེ་ཚོ་དེ་ག་དེ་བསམ་བློ་བཏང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 ་བྱེད་དུས་ཙམ་པ་ཨོ་ད་ང་ཚོ་རྙོག་དྲ་ཡིན་ནའི་རེད། སྤྱི་ཚོགས་ནང་གནས་ཚུལ་བྱུང་དུས་རྒྱུ་དེ་འདྲ་ཅིག་ཐུག་འདུག་ཨ། རྐྱེན་དེ་འདྲ་ཅིག་ཆགས་ཀྱི་འདུག་ཨ། དེ་ལ་ད་ང་ཚོ་མ་འོངས་པ་ཐབས་ལམ་དེ་འདྲ་སྟོན་དགོས་འདུག་ཨ་ཟེར་ཡ་གི་དེ་རང་བཞིན་ཡོང་གི་འདུག་ཨ། དེ་ཡིན་དུས་ད་སྐལ་པ་བཟང་ཤོས་གཅིག་ལ་ཡ་གང་ལྟར་ སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་འགྲོ་བཞིན་པ་ཡིན་ནའི་སློབ་ཡོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་ཡག་གི་དུས་ཚོད་ཅིག་ལ་འཁེལ་བ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པའི་གི་དུས་ཚོད་ཅིག་ལ་འདུག་སེ་ནས་འཁེལ་ཡོད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། ཨ་ནི་སློབ་ཡོན་ཟམ་གདོང་རིན་པོ་ཆེ་གི་ཡང་དགོངས་པ་བཞེས་སྟངས་ད་ཆ་ཚང་བ་ཅིག་ང་ཚོ་རིན་པོ་ཆེ་ནང་བཞིན་བྱེད་ཐུབ་ཡ་ཡོད་མ་རེད། ཁ་སང་རིན་པོ་ཆེ་ཁོང་ཚོ་རྦད་དེ་བསམ་གྱིས་མི་ཁྱབ་པ་རེད། དེ་རེད་དེ་ཡིན་ནའི་ད་སློབ་སྦྱོང་དེ་འདྲ་མང་པོ་ངས་རིན་པོ་ཆེ་ལ་སྐབས་རེ་སྐུ་ཚེ་འདི་མཉམ་དུ་ཞུ་གི་ཡོད་རེད། ད་ང་ཚོ་རིན་པོ་ཆེ་གི་འཛིན་གྲྭ་ཁྲིད་ཡོད་མ་རེད་མ་གཏོགས་ཅིག་གི་དེ་བ་རིན་པོ་ཆེ་གི་ད་སློབ་མ་རང་ཆགས་བསྡད་ཡོད་ད་ཟེར་ནས་ཞུ་གི་ཡོད། དེ་ག་རེ་བྱས་ནས་རེད་ཟེར་ན། ང་2001ལ་བོད་ཀྱི་གྲོས་ཚོགས་རྩིས་ཉམས་ཞིབ་ཁང་འགན་འཛིན་བྱས་པའི་སྐབས་ལ་རིན་པོ་ཆེ་འགན་འཛིན་ལྷན་ཚོགས་ཚོགས་གཙོ་རེད། དེ་ཡིན་ཙང་ད་འགན་འཛིན་ལྷན་ཚོགས་ཚོགས་འདུ་ཚོགས་དུས་ཙམ་པ་ལ་ཡ་ཨ་ནི་ངས་ད་ད་ལྟ་དེ་དུས་ལས་ཀ་རོགས་པ་བྱེད་མཁན་ཁོང་ཚོ་འཇར་མན་སྒྲིག་འཛུགས་ཀྱི་ལྟ་རྟོག་བྱེད་མཁན་དེ་གཙོ་བོ་རེ་ཀོན་བྷེ་ནེ་ཆི་ཞུ་མཁན་དེ་རེད། ཁོ་རང་གིས་དཔེ་མི་སྲིད་ཀྱི་མཐུན་འགྱུར་ཡག་པོ་གནང་བྱས་ཨ་ནི་ཅིག་ང་ཚོ་དེ་ཚོགས་འདུ་འགྲོ་སྟངས་དང་ཐག་གཅོད་གནང་སྟངས་དང་དེ་ཚོ་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད། རིན་པོ་ཆེ་ཚོགས་གཙོ་གནང་པའི་སྐབས་ལ་གྲོས་ཚོགས་སྟངས་འཛིན་གནང་སྟངས་གཞུང་མ་ང་རང་ཚོགས་གཙོ་བྱེད་དུས་ཙམ་པ་ལ་དེ་ཕན་ཐོགས་ཞེ་པོ་ཅིག་ཆེན་པོ་བྱུང་སོང་བ། འོ་འདི་འདྲའི་བྱས་བྱས་འདི་ཚོའི་ཐོག་ནས་ད་ཅིག་སོ་སོ་སྐལ་བ་བཟང་པོ་འདྲ་ཅིག་བརྩི་གི་ཡོད། དེ་ཡིན་ཙང་ད་ད་རིང་ཉམས་མྱོང་འདི་རག་པའི་སོང་ཙང་ཉམས་མྱོང་འདི་གའི་འདི་བེད་སྤྱོད་བཏང་ཡག་གི་གོ་སྐབས་ཡག་ཤོས་འདི་ད་སྲིད་སྐྱོང་འགན་ཅིག་འཁྱེར་ཐུབ་པ་ཡིན་ན། མི་མང་གིས་འགན་ཅིག་བསྐུར་བ་ཡིན་ན་དེ་ཅིག་འཁྱེར། སོ་སོའི་ལྷག་བསམ་རྣམ་དག་གི་ཧུར་ཐག་འབད་ཐག་གི་ཅིག་ཞུ་དགོས་བསམ་བྱས་དེའི་བསམ་བློའི་ཐོག་ནས་གཞན་པ་མི་སོ་སོ་དམ་བཅའ་ཡོད་པ་ནང་བཞིན་བྱས་ནས་བོད་སྤྱི་པའི་བོད་ད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ག་རེ་ཞུ་དགོས་ཡོད་ན་ཞབས་ཕྱི་ཞུ་ས་རིམ་པ་མང་པོ་ཡོད་རེད་པ། འོ་འདུག་སེ་ད་ད་རིང་ངའི་མི་ཚེ་གི་ལས་དོན་བྱེད་ཕྱོགས་དང་ཉམས་མྱོང་ག་འདྲ་བསགས་ཡོད་མེད། ཨ་ནི་འགན་འཁྱེར་བའི་སྐབས་སུ་ངས་བསམ་བློ་བཏང་སྟངས་ག་འདྲ་ཞིག་རེད། ལས་ཀ་བང་སྒྲིག་སྟངས་དེ་ག་འདྲ་ཞིག་རེད། དེ་ཚོ་རྣམ་པ་ཚོས་ཅིག་མཁྱེན་པ་ཡིན་ན། ཨ་ནི་གཅིག་བྱས་ན་ཡང་ཁྱེད་རང་ཚོ་ཐུགས་ཐག་གཅོད་ཡས་ལས་ཁྱད་པར་ཅིག་ཡོང་སྲིད་ཀྱི་རེད་བསམ་བྱས། དེ་བཞིན་ཞུས་པ་ཡིན། ཨ་ནི་བདུན་ཕྲག་རྗེས་མ་དེ་ལ་ཡ་གཟའ་སྤེན་པ་དེ། ད་རིང་ངས་གང་ཞུས་པ་དེ་གའི་དེ་ཨིན་ཇི་སྐད་ནང་ལོགས་ད་ཁ་ཅིག་ལ་ཡང་བོད་སྐད་མ་མཁྱེན་པ་དང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ལ་དེ་ཡོང་བསྡད་ཀྱི་རེད། དེ་ཞུ་ཡ་ཡིན། བདུན་ཕྲག་རྗེས་མའི་གཟའ་སྤེན་པ་དེ་ལ་ཡ་འདུག་སེ་ཞུ་ཡ་ཡིན། ཨ་ནི་སང་ཉིན་ང་ཚོ་ད་ཆུ་ཚོད་7པ་ལ་ཡ་རྒྱ་གར་དུས་ཚོད་ཆུ་ཚོད་7པ་ལ་རྒྱ་བལ་འབྲུག་གསུམ་གྱི་གཞོན་སྐྱེས་ཚོ་མཉམ་དུ་ཁྱོན་ཡོངས་ཀྱི་ད་གཞོན་སྐྱེས་ཚོ་མཉམ་དུ་བཀའ་མོལ་ཞུ་ཡ་བྱེད། ད་ག་ཟེར་ན་ང་ཚོ་གསར་པའི་ཉི་མ་རྟག་པར་རེ་ཞིག་ད་ལྷོ་ཨ་མི་རི་ཀ་ཚར་བ་རེད། ཨ་ནི་ཡོ་རོབ་ཁུལ་ཚར་བ་རེད། ཨོ་སི་ཀྲི་ལེ་ཤི་ཡ་ཁུལ་ཚར་བ་རེད། ད་རྒྱ་བལ་འབྲུག་གསུམ་གྱི་གཞོན་སྐྱེས་དེ་གའི་མཉམ་དུ་བཀའ་མོལ་ཞུ་ཡ་དེ། གཞོན་སྐྱེས་མཉམ་དུ་བཀའ་མོལ་ཞུ་ཡ་སང་ཉིན་མཐའ་མ་རུ་ཆགས་བསྡད་ཀྱི་ཡོད། ད་ས་ཁུལ་ཁག་ཁག་བགོ་བཤའ་བརྒྱབ་བཞག་པའི་ནང་ལོགས་ནས་ལ་དྭགས་དང་བལ་ཡུལ་དང་བྱང་ཤར་དང་ལྷོ་ཕྱོགས་དེ་གའི་བཞི་དེ་ཚར་བ་རེད། ཨ་ནི་ད་གཟའ་མིག་དམར་ཉིན་མོ་དེ་ང་ཚོ་ཧི་མ་ཅལ་ཁུལ་གྱི་བོད་རིགས་དེ་གའི་མཉམ་དུ་བཀའ་མོལ་ཞུ་ཡ་བྱས། གཟའ་ཕུར་བུ་ཉིན་མོ་དེ་ལ་ཨ་ནི་ཨུ་ཏར་ཁཱན་དང་ལྡི་ལི་ནས་བོད་པ་དེ་གའི་མཉམ་དུ་བཀའ་མོལ་ཞུ་ཡ་བྱས། ཨ་ནི་འདིའི་རྗེས་མའི་གི་གཟའ་ཉི་མ་དེ་ལ་ཨ་ནི་ད་ལྟ་དབུས་རྒྱ་གར་དབུས་ཀྱི་ད་ཨོ་རི་ས་མན་པར་བན་དྷ་ར་དེ་གའི་གསུམ་གྱི་ས་གནས་ཀྱི་མི་མང་མཉམ་དུ་དྲ་རྒྱ་བརྒྱུད་ནས་བཀའ་མོལ་ཞུ་ཡ་དེ་འདུག་སེ་ནས་བང་བསྒྲིགས་བཞག་ཡོད། ཨ་ནི་ཏ་རིག་31གི་ཉིན་མོ་དེ་ལ་ད་ཏ་རིག་1་2ལ་ང་ཚོ་འོས་བསྡུ་གི་ཉི་མ་གཉིས་སྔོན་ལ་དྲིལ་བསྒྲགས་བྱེད་ཆོག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ཏ་རིག་31ཉིན་མོ་དེ་ལ་ཡ་ཨ་ནི་ང་ཚོ་སྡོམ་ཞིག་བརྒྱབ། ཨ་ནི་འོ་དེའི་རྗེས་མའི་གི་གཟའ་ཉི་མ་གཅིག་ལ་ཡ་ཏ་རིག་27ཉིན་མོ་དེ་ཨ་ནི་ང་ཚོ་བུད་མེད་ཁག་ཅིག་དང་མཉམ་དུ་ད་བུད་མེད་ཀྱི་ནུས་ཤུགས་སྤེལ་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ངའི་བསམ་ཚུལ་ཞུ་དགོས་ཡ་ཁག་ཅིག་ཞུས་ཟིན་པ་རེད། ཨ་ནི་བུད་མེད་ནང་ལོགས་ནས་ཡང་ཁོ་རང་ཚོ་དགོངས་ཚུལ་ཡོད་པ་དེ་གས་དེ་ཅིག་ཡང་ང་ཉན་ཡ་འདོད་པ་ཡོད། དེ་བྱས་ཙང་དེ་ཚོའི་ལས་རིམ་ཅིག་གཟའ་ཉི་མ་ཉིན་མོ་དེ་ཡོང་གི་རེད། ཏ་རིག་27ཉིན་དེ། འདུག་བྱས་ད་ལས་རིམ་ད་ལྟ་འོས་བསྡུ་མ་རན་གྱི་བར་དུ་ང་ཚོ་བདུན་ཕྲག་རེ་རེའི་ནང་ལོགས་ལ་ཡ་ཐེངས་བཞི་བཞི་ང་ཚོ་མཉམ་དུ་བཀའ་མོལ་ཞུ་ཡ་གི་གོ་སྐབས་འདུག་བྱས་ནས་ཡོང་གི་ཡོད་རེད་ཟེར་ནས། དུ་ཞུ་བ་དང་སྦྲགས་བྱས་ད་རིང་ལས་རིམ་དེ་ཞུ་བསྡུ་གི་ཡིན། ཨ་ནི་ཡང་སང་ཉིན་ད་རྟག་པར་ཐུགས་སྣང་གནང་མཁན་ཚོ་ང་ཚོ་ཉི་མ་རྟག་པར་རེ་ད་ཉི་མ་གཉིས་གཉིས་མཚམས་རེ་མཇལ་བསྡད་ཀྱི་རེད་བ། ཨ་ནི་སང་ཉིན་མཇལ་ཆོག་པ་བྱེད། ཨ་ནི་གཞན་པ་ཡང་གཟའ་སྤེན་པ་རྟག་པར་རེ་གསན་བསྡད་མཁན་ཚོ་ཡིན་པ་ཡིན་གཟའ་སྤེན་པ་རྗེས་མ་མཇལ་ཆོག་པ་བྱེད། ཨ་ནི་ས་གནས་ཁག་ལ་སྐད་ཆ་བཤད་པའི་སྐབས་དེ་ནས་ཡང་ས་གནས་སོ་སོ་སོ་འབྲེལ་ཡོད་རྣམ་པ་ཚོ་གཟིགས་མཁན་ཡོད་དུས་ཙམ་པ་དེ་དེ་ཚོ་ཡང་མཇལ་ཆོག་པ་བྱེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།